ནང་ལོ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུ་བ་དེ་ལོ་འགྱོད་པ་རྩ་བ་ཉིད་ནས་མེད། འགྱོད་པ་མེད་པའི་ཐོག་ནས་ཨ་ནི་སོ་སོའི་གི་འཚོ་བ་དེ་དང་བསམ་བློའི་ནང་ལོ་ད་ང་རང་གི་ཅིག་གི་ཡིད་ཆེས་ཡོད་པ་དང་ཨ་ནི་ཅིག་གི་གལ་ཆེན་པོ་བརྩི་བའི་གི་གནད་དོན་ཅིག་དང་ཐོག་ལ་སོ་སོ་མི་ཚེ་སྐྱེལ་བཞག་ཨ་ནི་སོ་སོ་མི་ཚེ་སྐྱེལ་ཏེ་ཨ་ནི་ཅིག་གི་ད་གང་ལྟར་ཅིག་གི་གང་ཐུབ་ཅི་ཐུབ་ཅིག་གི་ཨ་ནི་ཅིག་གི་བོད་མིའི་གི་ཆབ་སྲིད་ཀྱི་འཐབ་རྩོད་དང་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་བཞག་དེ་ངའི་བློའི་ནང་ལོ་ད་དེ་འགྲིག་ཤག་ཨ་ཟེར། འགྱོད་པ་རྩ་བ་ཉིད་ནས་བྱེད་དགོས་ཀྱི་མི་འདུག་ཨ་ཟེར། བསམ་བློ་དེ་ད་གཙོ་བོ་སུ་འདྲ་ཅིག་ཡོང་བསྡད་ཀྱི་འདུག་ལགས་སོ། ཨ་ནི་སྤྱིར་བཏང་མི་ཅིག་གི་ད་ག་འདྲ་ང་འདྲ་ཅིག་ཡིན་པ་ཡིན་ནི་ལོ་16 17 18་དེ་བ་ནས་ཨ་ནི་བོད་མི་གི་རང་དབང་འཐབ་རྩོད་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱེད་མཁན་ཅིག་དང་བྱེད་མཁན་ཅིག་ཡིན། ཨ་ནི་དེའི་དུས་ཚོད་དེ་བ་ལོ་ཨ་ནི་ཅིག་ཡུ་རོབ་ལ་ཡོད་པའི་ལོ་མཉམ་གྱི་ཨ་ནི་ཅིག་བློ་མཐུན་པ་དང་གྲོགས་པོ་དེ་འདྲ་དང་དེ་འདྲ་མཉམ་དུ་ལོ་ཨ་ནི་ང་ཚོའི་ཡུ་རོབ་ནང་ལོ་ཡུ་རོབ་གཞོན་ནུ་ལྷན་ཚོགས་ཟེར་ཅིག་ལས་འགུལ་གྱི་ཚོགས་པ་ཅིག་བཙུགས་ཏེ་ཨ་ནི་ང་རང་ཚོ་ནང་ཁུལ་གཅིག་གཅིག་རྒྱབ་སྐྱོར་དང་སེམས་ཤུགས་སྤར་ཏེ་ཨ་ནི་གཅིག་གི་བོད་མི་གི་ལས་འགུལ་བོད་མི་གི་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་ལ་ཆ་ཤས་ལེན་ཡག་གི་གོ་སྐབས་བྱུང་སོང་། དེ་འདྲ་ཡིན་དུས་གོང་ལ་ད་གཅིག་གི་སོ་སོའི་བསམ་བློའི་ནང་ལ་གཅིག་གི་འཚོ་བ་གཙོ་བོ་སུ་འདྲ་སྟེ་ད་འགྱོད་པ་མེད་པའི་གི་ཨ་ནི་གཅིག་གི་སོ་སོའི་བསམ་བློའི་ནང་ལ་ཡིན་ན་ཡང་ད་ང་རང་མི་ཚེ་དེ་ཨ་ནི་གཅིག་གི་བོད་མི་གི་སྐྱེ་བ་ཅིག་ལེན་པའི་གི་ཐོག་ནས་ཨ་ནི་གཅིག་གི་དོན་ཕན་ལྡན་པ་ཅིག་གི་སྐྱེ་ཡག་གི་འབད་བརྩོན་བྱེད་ཡག་གི་གོ་སྐབས་བཟང་པོ་ཅིག་རག་སོང་ང་བསམ་གྱི་ཡོད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། རྒན་ལགས་ཀྱིས་ངོ་སྤྲོད་དེ་ཡག་པོ་ཞིག་གནང་སོང་། རྒན་ལགས་འདིའི་ཁྲོད་ནས་རྒན་ལགས་བཀའ་འདྲི་ཅིག་ཞུ་ཡིན། ད་རྒན་ལགས་ཀྱིས་ད་གང་ལྟར་རྒན་ལགས་ཆུང་ཆུང་སྐབས་ནས་སུད་སི་ལ་ཕེབས་ཕེབས་སློབ་སྦྱོང་གནང་དེ་འདྲས་མང་པོ་ཞིག་གནང་འདུག་ཨ་ནི་དེ་རིམ་པས་ཀྱི་ངོས་ནས་ཨ་ནི་ཅིག་བཙན་བྱོལ་བོད་གཞུང་རེད། ཨ་ནི་ང་ཚོ་དམིགས་བསལ་ཅིག་སྐུ་ཚབ་གནང་ང་ད་བོད་གཞུང་དང་ད་གང་ལྟར་ང་ཚོ་བཙན་བྱོལ་ནང་གི་སྒྲིག་འཛུགས་ནང་གི་ལས་འགན་ད་གལ་ཆེ་ཤོས་མང་པོ་ཅིག་སྒང་ཕྱག་ལས་གནང་ཡོད་རེད། རྒན་ལགས་ཆུང་ཆུང་སྐབས་དུ་ད་དེ་འདྲས་ཀྱི་སྒང་ལ་བློ་སྟོབས་སྐྱེ་ཡ་ད་ཅིག་སེམས་ཤུགས་སྐྱེ་ཡ་དེ་རྒན་ལགས་ག་འདྲ་ཅིག་བྱུང་སོང་རྒན་ལགས། ད་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཅིག་གི་ལོ་17 18་དེ་བ་ནས་ཨ་ནི་ཅིག་གི་བོད་པའི་གི་རང་དབང་འཐབ་རྩོད་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས། ཨ་ནི་སྤྱིར་བཏང་ང་རང་ཚོ་འདྲ་ཅིག་ཡིན་ནའི་ཨ་ནི་ཅིག་གི་ད་ཅིག་གི་དེབ་ཀློག་ཡ་དང་དེ་འདྲའི་ལོ་ཞེ་དྲག་དགའ་བོ་ཡོད། དེ་འདྲ་ཡིན་ཙང་མི་རིགས་གཞན་དག་གི་རང་དབང་འཐབ་རྩོད་དང་དེ་འདྲའི་ཐོག་ལ་ཡ་དེབ་མང་པོ་ཀློག་མྱོང་། ཨ་ནི་སྤྱིར་བཏང་ཅིག་གི་དམག་ཆེན་གཉིས་པའི་རྗེས་ལ་ཨ་ནི་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་ལུང་པ་མང་པོ་ཅིག་གི་མི་དཀར་པོའི་གི་ཨ་ནི་དབང་སྒྱུར་འོག་ནས་རང་དབང་རག་མཁན་མང་པོ་བྱུང་བ་རེད། ཨ་ནི་དེ་ཚོའི་གི་ལོ་རྒྱུས་དང་དེ་འདྲ་ལ་དོ་སྣང་ཆེན་པོ་བྱས་ཙང་ཨ་ནི་བོད་ཀྱི་རང་དབང་འཐབ་རྩོད་ཐོག་ལ་ཡིན་མིན་ནས་རང་བཞིན་གྱི་ཨ་ནི་ཅིག་གི་སེམས་ཐག་ཉེ་བོ་ཅིག་ཆགས་ཡ་ཅིག་དང་། ཨ་ནི་དེ་ང་རང་ཅིག་གི་ཅིག་ངའི་གི་ལོ་རྒྱུས་དེ་དམིགས་བསལ་ཞེ་པོ་ཅིག་མ་རེད། ངའི་གི་ལོ་མཉམ་བྱས་བཞག་པ་མང་པོ་ཞེ་པོ་ཞིག་ང་ཚོ་ཚང་མ་བོད་ནང་ལ་སྐྱེས་བཞག་པ་གི་མི་རབས་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་ང་བོད་ནས་ངའི་ཕ་མ་ཚོ་ཨ་ནི་ཅིག་གི་བོད་ནས་ཐོན་དུས་གོང་ལ་ང་ཕལ་ཆེར་ལོ་7་8་ཙམ་ཅིག་ཡིན་གྱི་རེད། ཨ་ནི་ང་རང་སུ་འདྲ་ཅིག་ཆ་བཞག་པ་ཡིན་ན་ ང་རང་ཕ་ཡུལ་འབའ་ལོ་ཨ་ནི་གཅིག་གི་གུང་ཁྲན་ཏང་གི་དམག་མི་མཉམ་དུ་ལོ་རྒན་པ་ཚོ་གི་ཨ་ནི་འཛིང་པ་དང་དེ་ཚོ་ཚང་མ་ང་རང་དུ་མཉམ་ཞུགས་དེ་ནང་ལ་གཅིག་གི་དམག་རྒྱག་ག་དེ་འདྲ་འགྲོ་ཡོད་མ་རེད་ཟེར། ཡིན་ན་ཡང་སྐབས་དེ་དུས་ཁོང་ལོ་གཅིག་གི་ཕ་མ་ཚོ་གི་བཤད་བཞག་པ་དང་སྤུན་ཀྱག་ཚོ་གི་བཤད་བཞག་པ་དང་དེ་འདྲའི་ཐོག་ནས་ད་གང་ལྟར་ཅིག་རྒྱ་མི་གིས་བོད་ནང་ལ་བཙན་འཛུལ་བྱས་པ་དང་ཨ་ནི་ཆོས་ཐོག་བཅག་སྟེ་རྒྱ་གར་སླེབས་བར་དུ་ང་ཚོ་ཕ་ཡུལ་ནས་རྒྱ་གར་སླེབས་བར་དུ་ལོ་གཅིག་དང་ཟླ་བ་4་འགོར་བཞག་ངའི་ཕ་མེས་ཚོ་གིས་བཤད་དུས་སྐོར། ཨ་ནི་དེ་འདྲ་ཡིན་དུས་ཁོང་ཨ་ནི་གཅིག་གི་དེ་ང་ནང་བཞིན་གྱི་ཨ་ནི་མི་ཚེ་ལོ་རྒྱུས་བྱུང་ཡོད་མི་བོད་མི་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དཔེ་འདྲ་ཆ་བཞག་པ་ཡིན་ན་ང་ལོ་17་18་19་ཙམ་སླེབས་དུས་ཁོང་ལོ་ང་ཚོ་ཡུ་རོབ་ནང་ལ་ཡིན་པ་ཡིན་ན་ཡང་ལས་འགུལ་གྱི་ཚོགས་པ་གཞོན་ནུ་ལྷན་ཚོགས་ཡུ་རོབ་གཞོན་ནུ་ལྷན་ཚོགས་ཟེར་ཞིག་བཙུགས་པ་རེད། རྒྱ་གར་དེ་པ་ལ་ཡིན་ན་ཡང་གཞོན་ནུ་ལྷན་ཚོགས་བཙུགས་ཡ་དང་དེ་འདྲ་འགོ་བཙུགས་པ་རེད་བ། དེ་ཡིན་ཙང་སྐབས་དེ་དུས་ཁོང་ལོ་ངའི་གི་ལོ་མཉམ་ཡིན་པ་མང་པོའི་ནང་ལ་བོད་ཀྱི་འཐབ་རྩོད་ཐོག་ལ་ཨ་ནི་ལྷག་ཅིག་གི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་དང་ཨ་ནི་བོད་པའི་གི་བོད་མི་རབས་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཐོག་ལ་ཨ་ནི་ཅིག་གི་སེམས་ཤུགས་ཆེན་པོ་བྱས་པའི་དུས་ཚོད་ཅིག་རེད་ཤག་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོང་དེ་གི་འཚོ་བ་དེ་ནང་ལ་ཡང་ང་ཡང་འཚར་ལོངས་བྱེད་ཡ་བྱུང་ཡོད་རེད་བ། དེ་འདྲ་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་བྱས་ཏེ་ཨ་ནི་གཅིག་གི་ལོ་མཉམ་གྱི་བློ་མཐུན་གཅིག་པ་དང་གྲོགས་པོ་མང་པོ་གཅིག་གིས་ཡང་སོ་སོ་ལ་རྒྱབ་སྐྱོར་དང་ཨ་ནི་སེམས་ཤུགས་སྤར་རེས་བྱས་ཏེ་ཨ་ནི་ང་ཚོ་མང་པོ་གཅིག་གིས་ལས་འགུལ་མང་པོ་གཅིག་རྩོམ་ཐུབ་པ་རེད་བསམ་གྱི་འདུག་ལགས་སོ་རྒན་ལགས་ཐུགས་རྗེ་ཆེ་རྒན་ལགས། ད་ང་ཚོ་རྒན་ལགས་ཀྱི་བཀའ་འདྲི་ད་གཅིག་ཞུ་ཡ་ད་འདི་ཆགས་ཀྱི་འདུག་ད་གང་ལྟར་སྤྱི་ལོ་2002་ཀྱི་སྤྱི་ཟླ་9་པ་གི་རྗེས་ནས་9་པའི་ནང་ལོགས་ལ་ཨ་ནི་ད་ལྟ་དེ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་སྐུ་ངོ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་གཙོ་བའི་གི་ད་ཐེངས་དང་པོ་རྒྱ་ནག་ལ་ཅིག་གྲོས་མོལ་གནང་ཡ་ལ་དེ་འདྲའི་ཅིག་ཕེབས་འདུག་དུས་སྐབས་དེ་ལ་ཅིག་རྒྱ་ནག་གི་དཔོན་པོ་སུ་སུ་ཐུག་པ་དང་དེ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་འོག་ནས་ཅིག་གྲོས་མོལ་འདྲ་བོ་དེ་ཚོ་རྒན་ལགས་ཀྱིས་ད་གང་ལྟར་དེ་ཚོ་སྒང་ལ་མར་བསྐྱར་ཞིབ་ཅིག་གནང་བ་ཡིན་ན་གནད་དོན་དེ་ཚོ་སྒང་ལ་ཅིག་མྱོང་ཚོར་འདྲ་བོ་དང་ཉམས་མྱོང་འདྲ་བོ་ག་འདྲ་ག་འདྲ་ཞིག་བྱུང་སོང་། ཐེངས་དང་པོ་ཕེབས་ཡ་དང་ད་ཅིག་གྲོས་མོལ་དེ་འགོ་བཙུགས་ཡ་དེ། ད་དེ་དྲི་བ་དེ་ཧ་ལས་པའི་རྒྱ་ཆེན་པོ་རེད། དེ་ང་རང་གཉིས་ཀྱིས་དེ་རིང་གཅིག་གི་དྲི་བ་དྲིས་ལན་བྱེད་པ་དེ་ལོ་ཆ་ཚང་པོ་ཞིག་གི་གོ་བསྡུར་བྱེད་ཡ་ཁག་པོ་རེད་བསམ་འདུག་ཡིན་ན་ཡང་ངས་སྤྱིར་བཏང་གཅིག་གི་བོད་ཀྱི་འཐབ་རྩོད་དེ་ཨ་ནི་ཆབ་སྲིད་ཀྱི་འཐབ་རྩོད་ཅིག་ཆགས་ཡོད་རེད། བོད་ཀྱི་རྙོག་དྲ་དེ་ཡང་ཆབ་སྲིད་ཀྱི་རྙོག་དྲ་ཅིག་རེད། ཨ་ནི་ཆབ་སྲིད་ཀྱི་རྙོག་དྲ་ཟེར་ཡ་དེ་སེལ་ཡ་ལོ་ལམ་ཁ་ཁ་ཤས་ཤིག་ཡོད་རེད། ལམ་ཁ་གཅིག་ནི་ཨ་ནི་དམག་བརྒྱབ། ཨ་ནི་གཅིག་ཐོབ་གཅིག་ཤོར་བྱས་ཏེ་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་ཡིན་ནའི་རེད། རྙོག་དྲ་ཡིན་ནའི་དེ་ཐག་གཅོད་ཡོང་ཡ་གཅིག་ཡོད་རེད། གཉིས་པ་དེ་ཨ་ནི་གཅིག་གི་རྒྱལ་སྤྱིའི་གི་ཁྲིམས་ཁང་ཟེར་འདྲ་ཅིག་དང་ཡང་མིན་ན་ཁྲིམས་ཁང་ཅིག་ལ་བསྐྱལ་ཏེ་ཨ་ནི་ཁྲིམས་ཁང་དེ་ལོ་ཨ་ནི་གཅིག་གི་ཁ་གཏད་ཀྱི་ཚོགས་པ་གཉིས་ཀྱིས་ཨ་ནི་གཅིག་གི་ཁ་མཆུ་བརྒྱབ་སྟེ་ཨ་ནི་ཁྲིམས་ཁང་ནས་ཐག་གཅོད་བྱས་ཏེ་ཨ་ནི་ཡང་གཅིག་གི་དཀའ་རྙོག་སེལ་ཡག་གི་ལམ་གཅིག་ལམ་གཞན་དག་དེ་ཆགས་བསྡད་ཡོད་རེད། ཨ་ནི་ལམ་གསུམ་པ་གསུམ་པ་དེ་ཨ་ནི་གཅིག་གི་ད་གཅིག་གི་ཕ་གི་རྩོད་མཁན་གྱི་ཚོགས་པ་གཉིས་ཆ་གི་ད་རྙོག་དྲ་དེ་ཨ་ནི་གཅིག་གི་ཕྱོགས་གཉིས་ཆ་ལོ་ཁེ་ཕན་མི་འདུག་གྱོང་ཕོག་སའི་ཁེ་ཕན་མི་འདུག་ཨ་ནི་དེ་སེལ་དགོས་ཀྱི་འདུག་བསམ་སྟེ་ཨ་ནི་ཞི་མོལ་བྱེད་ཡ་ཅིག་འགོ་བཙུགས་ཏེ། ཨ་ནི་གཉིས་ཆ་གི་ཨ་ནི་ཅིག་གི་ཁས་ལེན་དང་མོས་མཐུན་བྱེད་ཐུབ་པ་ཅིག་གི་ལམ་ཁ་ཅིག་བཙལ་ཏེ་ཨ་ནི་ཐག་གཅོད་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་གི་ད་རྒྱལ་བ་རིན་པོ་ཆེ་མཆོག་ནས་ ཨ་ནི་གཅིག་གི་སྔ་མོ་ནས་དགོངས་པ་ལོ་བོད་ཀྱི་དཀའ་རྙོག་སེལ་ཡ་དེ་གང་ལྟར་རྒྱ་ནག་སྲིད་གཞུང་ལོ་ཨ་ནི་གཅིག་ཐད་ཀར་འབྲེལ་བ་བྱས་ཏེ་ཨ་ནི་སྐད་ཆ་བཤད་དེ་སེལ་ཡ་ཅིག་གི་ལམ་དེ་མ་གཏོགས་ཨ་ནི་བོད་མི་ཚོར་ལམ་གཞན་དག་ཚང་མ་ཁག་པོ་ཡིན་པ་ཅིག་གི་དགོངས་པ་ཤུགས་ཆེན་པོ་ཡོད་པ་འདྲ། དེ་འདྲ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་ཅིག་70གི་ལོ་འགོ་ཐུབ་པ་ནས་ཨ་ནི་ཅིག་གི་བཀའ་ཤག་དང་ཨ་ནི་སྐབས་དེ་དུས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་མཉམ་དུ་ལ་ཡང་གོ་བསྡུར་གནང་སྟེ། ད་གང་ལྟར་ནམ་ཞིག་ང་རང་ཚོ་གི་རྒྱ་ནག་གཞུང་ལ་འབྲེལ་བ་ཅིག་བྱས་ཏེ་སྐད་ཆ་བཤད་དེ་ཨ་ནི་ཐབས་ལམ་ཅིག་བཙལ་ཡ་རེད། དེ་འདྲའི་གི་དགོངས་པ་ཁོག་ནང་ཚང་འདུག་པ། དེ་འདྲ་ཡིན་དུས་ཁོང་ཨ་ནི་ཅིག་ད་རྒྱ་བོད་གཉིས་ཀྱི་ད་ཅིག་གི་70ད་ཅིག་མའོ་ཙེ་ཏུང་གྲོངས་མ་གྲོངས་བར་དུ་ནི་ཨ་ནི་སྐད་ཆ་བཤད་ཡ་གོ་སྐབས་ཁོ་རང་ཁྱོན་ནས་ཁོར་ཡུག་ཁོ་རང་བྱུང་ནི་བྱུང་ཡོད་མ་རེད། ད་བོད་ནང་ལོ་དང་རྒྱ་ནག་ནང་ལོ་ཆབ་སྲིད་ཀྱི་གནས་སྟངས་འཁྲུག་པོ་ཞེ་པོ་བྱུང་སྟེ། ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་གི་རྒྱལ་བ་རིན་པོ་ཆེ་དགོངས་བཞེད་ལ་ཡིན་ན་ཡང་ཅིག་གི་བཀའ་མོལ་གནང་ཡ་གི་དགོངས་པ་དེ་ཤུགས་ཆེན་པོ་ཡོད་ཙང་། ཨ་ནི་མའོ་ཙེ་ཏུང་གྲོངས་ཚར་བའི་རྗེས་ལོ་ཨ་ནི་རྒྱ་ནག་གཞུང་ནས་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་ལོ་འབྲེལ་བ་གནང་ཡ་གི་རྣམ་འགྱུར་ཅིག་བསྟན་དུས་གོང་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་ནས་ཨ་ནི་ཅིག་གི་ལམ་སང་ཅིག་གི་ཡ་ལན་གནང་སྟེ་ཨ་ནི་སྐུ་ངོ་རྒྱ་ལོ་ལགས་ཅིག་1979ལོ་ཨ་ནི་རྒྱ་ནག་ལ་ཕེབས་ཏེ་ཨ་ནི་ཏེང་ཞའོ་ཕིང་མཇལ་བ་རེད་བ། རེད་ལགས། མཇལ་ཏེ་འདུག་སེ་བྱས་ཏེ་འགོ་བཙུགས་པ་རེད་བ། ད་འབྲེལ་བ་དེ་འགོ་བཙུགས་ཏེ་ཨ་ནི་ཅིག་གི་ད་ཅིག་གི་འབྲེལ་བ་འགོ་བཙུགས་སྟངས་དེ་རེད་བ། ད་ང་རང་རང་ཅིག་གི་རྒྱ་བོད་ཞི་མོལ་གྱི་ལས་འགུལ་ནང་ལ་བསྡད་པའི་ཐོག་ནས་ཅིག་གི་ཚོར་བ་ཟེར་ནས་ང་དེ་ང་རང་འདུག་ཕྱི་བཤད་རྒྱབ་ཏུ་བལྟས་དུས་སྐོར་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་བྱུང་ཟེར་ན། ང་ལོ་གཞོན་གཞོན་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ཏེ་ང་ཚོའི་གཞོན་ནུ་གི་ལས་འགུལ་ནང་ལ་བསྡད། ཨ་ནི་ཅིག་གི་བཙན་བྱོལ་ནང་ལ་འཚར་ལོངས་བྱེད་དུས་གོང་བྱེད་པའི་སྐབས་ལ་ང་ཚོའི་ཕྱོགས་ནས་ད་གང་ལྟར་སོ་སོའི་གི་གོམས་གཤིས་ཟེར་འདྲ་ག་རེ་རྒྱག་བཞག་ཟེར་ནས། ད་ང་ཚོའི་གི་བོད་མི་གི་འཐབ་རྩོད་རྩོད་ཡ་དེ་ད་རྒྱ་མི་གི་དཔེ་འདྲ་བྱས་མ་དྲང་པ་དང་ཧམ་པ་བཤད་བཤད་པ་དང་རྫུན་བཤད་བཤད་པ་དེ་ཚོ་ལ་ང་ཚོས་ཁ་གཏད་ག་འདྲ་སེ་བཅག་དགོས་འདུག་དེ་ཚོ་ལ་ང་ཚོས་ལན་ག་འདྲ་སེ་རྒྱབ་ཐུབ་པ་བྱེད་དགོས་འདུག་ཟེར་ཏེ། ད་གང་ལྟར་ཅིག་གི་སོ་སོའི་བསམ་བློའི་ནང་ལ་རྒྱ་མི་གི་ཧམ་བཤད་མ་དྲང་པ་རྫུན་བཤད་པ་དེ་ལ་ཁ་གཏད་བཅག་ཡ་ཅིག་གི་བསམ་བློ་ཤུགས་ཆེན་པོ་ཅིག་དང་། ཨ་ནི་སོ་སོ་ལོ་ཅིག་གི་གོམས་གཤིས་དེ་འདྲ་ཤུགས་ཆེན་པོ་ཞིག་རྒྱག་ཤག་ཕྱོགས་གཉིས་ཀ་འགྲིག་ཡ་ཅིག་གི་སྐད་ཆ་བཤད་ཡ་དེ་ཞེ་དྲག་ཁྱོན་ནས་ཅིག་གི་སྦྱང་མི་འདུག་བསམ་བློ་འཁོར་མི་འདུག་ལགས་སོ་རྒན་ལགས། དེ་འདྲ་ཡིན་ཙང་དང་པོ་དེ་བ་ཧོབ་ག་ལ་རྒྱ་མི་ཐུག་དུས་གོང་ཨ་ནི་ཅིག་གི་སོ་སོའི་གི་འགན་དེ་རྒྱ་མི་ཐུག་སྟེ་ཨ་ནི་ཅིག་གི་རྒྱ་མི་མཉམ་དུ་ལོ་འབྲེལ་བ་ཡག་པོ་ཅིག་དང་འབྲེལ་བ་བརྟན་པོ་ཅིག་དང་ཨ་ནི་འབྲེལ་བ་རྒྱུན་རིང་པོ་ཅིག་གནས་ཐུབ་ཡ་ཐོག་ལོ་སོ་སོའི་གི་རྣམ་འགྱུར་ཅིག་དང་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་སྐོར་དེ་སྦྱོང་བརྡར་དང་གོམས་གཤིས་དེ་ཁྱོན་ནས་མི་འདུག་བ། ལགས་སོ་རྒན་ལགས། ང་ཚོའི་ལོ་སྦྱོང་བརྡར་དང་གོམས་གཤིས་ག་ཚོད་སྐོར་ལ་ཁོང་ཚོའི་གི་རྫུན་བཤད་བཞག་པ་ཧམ་པ་བཤད་བཞག་པ་དང་མ་བིན་བཤད་བཞག་དེ་ལ་ང་ཚོའི་གི་ཁ་གཏད་ག་འདྲ་སེ་བཅག་དགོས་ཡིན་ན་དེ་ལ་ལན་ག་འདྲ་སེ་བརྒྱབ་པ་དེ་གཅིག་པོ་གོམས་གཤིས་དེ་ང་ཚོས་ཤུགས་ཆེན་པོ་ཞིག་བྱེད། ད་ལགས་སོ། སྙིང་རྗེ་གི་ཅིག་གི་སྐད་ཆ་གང་ག་ལམ་སང་ཟམ་མ་ཆད་པ་སྐད་ཆ་མུ་མཐུད་དུ་འགྲོ་ཡ་ཅིག་གི་སྐད་ཆ་ཅིག་གི་འཇམ་པོ་ཅིག་དང་ལམ་སང་ཅིག་གི་འགག་མ་འགྲོ་བ་ཅིག་སྐད་ཆ་བཤད་སྟངས་དེ་དེ་གོམས་གཤིས་དེ་སྦྱང་ཅིག་གི་སྦྱོང་བཤད་དེ་ང་ཚོ་ལ་ཁྱོན་ནས་མི་འདུག་ ད་དེ་ང་དང་པོ་དེ་བ་ལ་ཁག་ཤོས་ཤིག་དེ་བྱུང་། ལགས་སོ་རྒན་ལགས། ཨ་ནི་དེ་ནས་ཅིག་གི་ད་ཨ་ལས་དེ་ཅིག་གི་ཁྱོད་རང་དྲི་བ་ཡང་དག་ཡོད་ན་དྲིས་ན་ད། ལགས་སོ་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ད་ག་རང་ང་ད་ག་རང་རྒན་ལགས་བཀའ་འདྲི་ཞུ་ཡ་ཞིག་ད་གཙོ་བོ་དེ་རྒན་ལགས་ཁྱེད་རང་ཚོ་མར་ཕེབས་ཡ་གི་དུས་སྐབས་ལ་ད་གང་ལྟར་མང་ཆེ་ཅིག་འཐབ་ཕྱོགས་གཅིག་གྱུར་ཁང་གི་ད་གང་ལྟར་ཅིག་འགན་འཛིན་རྣམ་པ་དང་ཁོང་ཚོ་ཚོགས་མི་ཚོ་ཅིག་མཇལ་ཡོད་རེད། དེ་ཚོ་སྐབས་སུ་ཅིག་གནད་དོན་ག་རེ་ག་རེ་སྒང་ལ་རྒན་ལགས་ཅིག་གླེང་སློང་འདྲ་བྱས་ཡོད། ད་གང་ལྟར་1970 78 79 ད་གང་ལྟར་རྒྱ་ལོ་དོན་གྲུབ་དང་སྐུ་གཅེན་པོ་རྒྱ་ལོ་དོན་གྲུབ་དང་ད་ལྟ་ཏེང་ཞའོ་ཕིང་ཁོ་རང་གཉིས་མཇལ་འཕྲད་སྐབས་དུ་ད་གང་ལྟར་ང་ཚོ་བོད་རང་བཙན་གྱི་སྐོར་དེ་བཤད་མེད་དེ་ད་གང་ལྟར་ཐག་གཅོད་ཆོད་ཚར་རེད། ཡིན་ནའི་ད་རྒན་ལགས་ཚོ་ཁྱེད་རང་ཚོ་ཕེབས་པའི་སྐབས་དུ་ལ་གནས་ཚུལ་ག་རེ་ག་རེ་ཅིག་སྒང་ལ་ཅིག་སྐད་ཆ་འདྲ་བོ་བཤད་ཡ་ད་དེ་འདྲས་ཅིག་བྱུང་ཡོད་ན། ད་ཨ་ལས་དང་པོ་དེ་ང་རང་ཚོ་གི་ད་ཅིག་གི་རྒྱ་བོད་ཀྱི་འབྲེལ་བ་དེ་ལོ་ཅིག་གི་ཞིབ་ཚགས་པོ་ཅིག་གི་བལྟས་པ་ཡིན་ན། ཨ་ནི་ཅིག་གི་གསལ་པོ་ཞེ་པོ་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་ཕྱོགས་ནས་ཡང་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་ཨ་ནི་རྡོ་ལ་བརྐོས་བཞག་པ་ནང་བཞིན་བྱས་ཏེ་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་ཅིག་གི་སྲིད་བྱུས་ཅིག་མེད་པ་དེ་གསལ་པོ་ཞེ་དྲག་ཡོད་རེད། དཔེ་འདྲ་ཆ་བཞག་པ་ཡིན་ན། ཨ་ནི་དང་པོ་རྒྱ་མི་བོད་ནང་ལ་བཙན་འཛུལ་བྱས་ཏེ་1949 50 ཐོག་ནས་བཙན་འཛུལ་བྱས་ཏེ། 59 བར་དུ་རྒྱ་མི་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་གཅིག་ཡོད་རེད། ད་59ནས་ཨ་ནི་རིག་གནས་གསར་བརྗེ་ལངས་བར་དུ་ཡང་སྲིད་བྱུས་གཅིག་ཡོད་རེད། ལགས་སོ། ཨ་ནི་དེ་ནས་རིག་གནས་གསར་བརྗེའི་སྐབས་ལ་བོད་ནང་ལ་འཛིན་པའི་སྲིད་བྱུས་ཡང་ཁོ་རང་མ་འདྲ་བ་གཅིག་ཡོད་རེད། ཨ་ནི་རིག་གནས་གསར་བརྗེ་རྫོགས་ཏེ་ཨ་ནི་མའོ་གྲོངས་ཚར་ཏེ་ཨ་ནི་ཡང་སྲིད་བྱུས་གསར་པ་གཅིག་ད་དེ་ཚོ་གིས་ག་རེ་བསྟན་གྱི་འདུག་ཟེར་ན། བྱས་ཙང་ཀ་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་རྒྱ་མི་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་རྡོ་ནང་ལ་བརྐོས་བཞག་པ་ནང་བཞིན་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་ཅིག་གི་གསལ་པོ་ཞེ་དྲག་རེད། གཉིས་ནས་དེ་ནས་ག་རེ་བསྟན་གྱི་འདུག་ཟེར་ན། ཁོ་རང་ཚོ་གིས་1949 50 ཐམ་པ་ནས་བོད་ནང་ལ་བཙན་འཛུལ་བྱས་ཏེ་བོད་དེ་ཟ་བ་རེད་ཙང་། ད་ལྟ་བར་དུ་ད་ལྟ་ཡིན་ན་ཡང་རྒྱ་མི་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་རན་པའི་སྲིད་བྱུས་ཅིག་རྙེད་མེད་པ། རྟག་པར་རེ་ཞིག་ཁོ་རང་ཚོ་སྲིད་བྱུས་དེར་འགྱུར་བ་བཏང་འགྱུར་བ་བཏང་སྟེ་འགྲོ་དགོས་ཀྱི་ཡོད་པ། དེ་ཡང་གསལ་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོང་གཅིག་ནས་བྱས་ཙང་ཀ་རྡོ་ལ་བརྐོས་བཞག་པ་ཅིག་མེད་པ་ཅིག་བྱས། ད་དེ་ནས་ཅིག་གི་ད་ལྟ་ཁྱོད་རང་གི་དྲི་བ་དེ་ག་རེ་རེད་གོ། ད་གཙོ་བོ་དེ་རྒན་ལགས་ཁྱེད་ཚོ་མ་གིར་ཕེབས་པའི་སྐབས་དེ་ལ་ནི་ཅིག་ག་རེ་སྐོར་ལ་བཀའ་འདྲི་ཞུ་བ་རེད་ཟེར། ད་དེ་ནས་དེ་ང་ཚོ་ལོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཀའ་ཤག་ནས་སྐུ་ཚབ་གཉིས་ལོ་སྐད་ཆ་ག་རེ་ཡོད་རེད་ཟེར་ན། སྐད་ཆ་དེ་འབྲེལ་བ་མཐུད་ཐུབ་པ་བྱེད་ཤེས། འབྲེལ་བ་དེ་ཨ་ནི་ཉར་ཐུབ་པ་བྱེད་ཤེས། གནས་ཐུབ་པ་བྱེད་ཤེས། ཨ་ནི་འབྲེལ་བ་མཐུད་དེ་ཉར་ཐུབ་པའི་ཐོག་ནས་ཨ་ནི་གཅིག་གི་ད་ལྟ་བར་དུ་ཕན་ཚུན་གཉིས་ཆ་བར་དུ་ཨ་ནི་གཅིག་གི་དོགས་པ་རྣམ་རྟོག་དང་ཨ་ནི་གཅིག་གི་དོགས་པ་རྣམ་རྟོག་ཞེ་པོ་ཅིག་ཡོད་རེད། ཨ་ནི་གཅིག་གི་གནས་ཚུལ་གསལ་པོ་མ་རྟོགས་པ་གི་ཨ་ནི་གནས་ཚུལ་མང་པོ་ཞེ་པོ་ཞིག་རེད་ཡོད་རེད། དེ་འདྲ་ཡིན་དུས་སྐོར་ལ་གཅིག་གི་དོགས་པ་རྣམ་རྟོག་གང་གསལ་གསལ་གང་གསལ་ཐུབ་ཐུབ་ཅིག་དང་། ཨ་ནི་རྒྱ་ནག་ཕྱོགས་ནས་མཐོང་ཚུལ་དང་མཐོང་ཕྱོགས་ནོར་འཁྲུལ་ཡོད་པ་དེ་ཚོར་ཨ་ནི་གསལ་བཤད་བྱེད་ཡ་དང་དེ་ཚོ་གང་ཐུབ་ཐུབ་ཅིག་བྱེད་ཤེས། མཇུག་སྡོམ་ལོ་གང་ལྟར་ཕན་ཚུན་གཉིས་ཆ་ལོ་ཨ་ནི་གཅིག་གི་ཡིད་ཆེས་ཆེ་རུ་དང་མང་རུ་ཡོང་ཡ་གི་ཨ་ནི་གོ་སྐབས་ག་པར་དེ་ནས་བཙལ་ཏེ་ བསྩལ་བཞེས། ད་དེ་ནས་ཨ་ནི་ད་ལོ་9་ཙམ་ཅིག་གི་ལོ་10་ཙམ་རིང་ག་ཡར་མར་འགྲོ་གི་སྐོར་ལ་ཨ་ནི་ད་དེ་ནས་ཡང་སྐད་ཆ་ཅིག་དོན་ཚན་ཁ་ཤས་ཐོས་པ་དེ་འདྲ་ཡང་བྱུང་བ་རེད། དཔེ་འདྲ་ཆ་བཞག་སོང་ན་ང་ཚོའི་གི་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་བྱས་ཏེ་ཐེངས་མ་འགྲོ་བའི་སྐབས་ལ་ང་ཚོའི་གི་མི་ཐུག་ཡ་དང་སྐད་ཆ་བཤད་ཡ་དེ་ཚོ་མང་ཆེ་ད་ཚང་མ་ལོ་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་དང་བློན་ཆེན་གཞོན་པ་དང་ཨ་ནི་ལས་བྱེད་ཚོ་ཆགས་འགྲོ་གི་ཡོད། ད་ང་ཚོའི་གི་འབད་བརྩོན་ག་རེ་བྱས་པ་རེད་ཟེར་ཏེ་ང་ཚོའི་རྒྱ་ནག་ལ་འགྲོ་དུས་གོང་ལ་ཨ་ནི་མི་ཐུག་ཡ་དེ་ཚོ་མི་ཅིག་གི་སྡེ་ཚན་གཞན་དག་དང་གཞུང་གཞན་དག་ནས་གང་མང་མང་ཅིག་ཐུག་ཐུབ་ཡ་དང་། ཨ་ནི་རབ་ཏུ་བྱུང་བ་ཡིན་ནའི་ཨ་ནི་ང་ཚོའི་གི་ད་ཅིག་གི་འཐབ་ཕྱོགས་གཅིག་གྱུར་གྱི་དབུ་ཁྲིད་དེ་ཚོ་ད་མཇལ་གྱི་ཡོད་རེད་ཟེར། ཡིན་ནའི་ཡང་ང་ཚོའི་གི་རེ་བ་ལོ་བྱས་པ་ཡིན་ནའི་ཅིག་འཐབ་ཕྱོགས་གཅིག་གྱུར་དེ་ཨ་ནི་ཅིག་གི་རྒྱ་ནག་དམར་ཤོག་རྒྱ་ནག་གཞུང་གི་ཨ་ནི་ཅིག་གི་ཆབ་སྲིད་གྲོས་ཚོགས་ཀྱི་འོག་ལ་ཡིན་དུས་གོང་ལ་ཨ་ནི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་ཡ་དང་། ཨ་ནི་བྱུང་ན་ཨ་ནི་ཅིག་གི་རྒྱ་ནག་གི་སྐབས་དེ་དུས་གོང་ལ་ང་ཚོ་དང་པོ་འགྲོ་དུས་གོང་ལ་ཅང་ཙེ་མིན་རེད། ཅང་ཙེ་མིན་རང་མཇལ་ཡ་དང་དེ་འདྲའི་གི་ང་ཚོའི་གི་ཅིག་གི་རེ་བ་འདྲ་བྱས་པ་རེད། དེ་ནས་དེ་ཚོ་བྱུང་ཡོད་མ་རེད། ལགས་སོ་རྒན་ལགས་ཐུགས་རྗེ་ཆེ་རྒན་ལགས། ཨ་ནི་དེའི་གནས་ཚུལ་མང་པོ་ཅིག་གི་གསལ་པོ་ཆགས་སོང་ཞུ་ཡིན་ལ། ད་གང་ལྟར་གཅིག་དེ་འདི་རེད་ཤག་རྒན་ལགས། ང་ཚོ་ལོ་རྒྱུས་ལ་མར་བསྐྱར་ཞིབ་འདྲ་བོ་ཅིག་བྱས་པ་ཡིན་པ་ཡིན་ན། ད་གང་ལྟར་སྤྱི་ལོ་1981་གི་སྤྱི་ཟླ་7་པའི་ཚེས་28་ལོ་ལ་ཨ་ནི་ད་ལྟ་དེ་ཧུའུ་ཡའོ་པང་གིས་ཨ་ནི་ཅིག་སྐུ་གཅེན་པོ་རྒྱལ་བ་དོན་གྲུབ་ལ་དོན་ཚན་ལྔ་ཅིག་ཕུལ་བའི་ནང་ལོགས་ལ། གཙོ་བོ་གཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་པ་ད་རྒྱ་ནག་ལ་མར་ཕེབས་པ་ཡིན་པ་ཡིན་ན། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཅིག་རྒྱ་ནག་གི་ད་གང་ལྟར་འཐུས་མི་ཚོགས་ཆེན་དང་དེ་འདྲས་ལ་ཕྱག་ལས་གནང་ཆོག་གི་རེད་ལ། དེ་འདྲས་ཀྱི་དོན་ཚན་གཅིག་འདུག་ཡིན་ནའི་ད་གང་ལྟར་བོད་ལ་བཞུགས་ཆོག་གི་མ་རེད་ལབ་ཡ་དེ་འདྲས་ཀྱི་དོན་ཚན་མང་པོ་ཞིག་ཐོན་ཡོང་གི་འདུག་དེ་ཚོ་གི་གནས་ཚུལ་ཚོ་ལ་ལྟ་བ་ཡིན་པ་ཡིན་ན་ད་གང་ལྟར་དུས་སྐབས་འདི་གི་1980་ནང་ལོགས་ལ་ད་གང་ལྟར་ང་ཚོ་གི་བོད་ནང་ལོགས་ལ་ཡང་སྐུ་ཚབ་མང་པོ་ཅིག་ཕེབས་ཡོད་རེད། ད་ལྟ་དེ་སྐུ་ངོ་འཇུ་ཆེན་ཐུབ་བསྟན་བཅས་ད་གང་ལྟར་བསྟན་བཅས་ལྷ་སྐུ་རྗེ་བཙུན་པད་མ་ད་གང་ལྟར་དེ་འདྲའི་གི་སྡེ་ཚན་མང་པོ་ཅིག་ཕེབས་ཡོད་རེད། དེ་ཚོ་གི་གནས་ཚུལ་ཚོ་སྐབས་དུས་ལ་ད་གང་ལྟར་ད་ལྟའི་གི་ཧུའུ་ཡའོ་པང་གི་ཁོང་ཚོ་གི་བཤད་པའི་གི་གནས་ཚུལ་དེ་འདྲའི་ཅིག་རེད་པས། ཨ་ནི་ཅིག་ཡང་བོད་ཀྱི་རྩ་དོན་སྒྲུབ་ཐབས་རང་གི་ཐོག་ནས་ཡང་དེ་གི་ཐོག་ལ་བཀའ་སློབ་ཅིག་གནང་ཡ་དེ་འདྲའི་ཅིག་བྱུང་ཡོད་རེད། རྒན་ལགས་ཀྱིས་ད་གིན་ནས་གསུངས་པ་ནང་བཞིན་དེ་གི་གནས་ཚུལ་འདི་ལ་རིམ་པ་རིམ་པ་འགྱུར་བ་གང་འདྲ་འདྲ་ཞིག་ཐེབས་ཡོད་ན། ད་1980་ཐམ་པ་དེ་སྐབས་དེ་པ་ལ་ཡིན་ནི། གནས་ཚུལ་བཟང་པའི་སྐབས་རེད་ཟེར་ལབ་ན་འགྲིག་གི་ཡོད་རེད། ཨ་ནི་དེའི་སྐབས་ལ་ཡིན་པ་ཡིན་ན་ཡང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་བྱས་ཏེ་ཕེབས་གནང་གི་ཡོད་རེད། དེ་ནང་བཞིན་ལྟ་སྐོར་ཚོགས་པ་ཟེར་ཏེ་ཚོགས་པ་ཁག་གསུམ་ཅིག་བཏང་ཡོད་རེད། ད་ལྟ་སྐོར་ཚོགས་པ་དེ་ཚོའི་གི་ཅིག་གི་འགན་གཙོ་བོ་སུ་འདྲ་དེ་བོད་ནང་ལོ་ཨ་ནི་ཅིག་གི་ས་ཁུལ་འདྲ་མི་འདྲ་མང་པོ་ཅིག་ལ་ཕེབས་ཏེ་ཨ་ནི་བོད་ནང་གི་གནད་དོན་ཅིག་གི་ཚང་མ་གསལ་པོ་ཅིག་རྟོགས་ཡ་དང་དོན་དུ་བཏང་བཞག་པ་ཅིག་ཆགས་སྡོད་ཀྱི་ཡོད་རེད། ཁོ་རང་ལྟ་སྐོར་ཚོགས་པའི་གི་ཅིག་གི་ལས་འགན་གཙོ་བོ་སུ་འདྲ་དེ་རྒྱ་ནག་གཞུང་ལ་ཞི་མོལ་གནང་ཡག་གི་དེ་འདྲ་གི་འགན་ཡོད་མ་རེད། ད་ལས་འགན་གནང་ཡག་ཅིག་གི་བཀའ་མོལ་གནང་ཡག་གི་ལས་འགན་གཙོ་བོ་དེ་ཨ་ནི་ཆེས་མཐོའི་གི་སྐུ་ཚབ་ད་ལྟ་ཅིག་གི་གསུམ་བྱས་བཞག་པ། སྐུ་ངོ་འཇུ་ཆེན་ཐུབ་བསྟན་བྱས། ཨ་ནི་ད་ལྟ་ཅིག་གི་སྐུ་ངོ་སྟག་ལྷ་ཕུན་ཚོགས་དམ་པ་དེ་བྱས། ཨ་ནི་རྒྱ་རི་རིན་པོ་ཆེ་བྱས། ཁོང་ཚོ་གསུམ་1982་ལ་ཐེངས་དང་པོ་དེ་ཕེབས་པ་རེད། 1984་ལ་ཐེངས་མ་གཉིས་པ་དེ་ཕེབས་པ་རེད། ད་སྐུ་ཚབ་དེ་ཚོའི་གི་ཨ་ནི་ལས་འགན་གཙོ་བོ་དེ་གཟིགས་སྐོར་འགྲོ་ཡ་མ་རེད། ཨ་ནི་ཅིག་ད་རྒྱ་ནག་གཞུང་ལ་ཨ་ནི་ཅིག་བཀའ་མོལ་གནང་ཡ་བཀའ་མོལ་འགོ་ཅིག་བཙུགས་ཡ་གི་ལས་འགན་ཅིག་འཁྱེར་ཕེབས་པ་རེད་བ། དེ་འདྲ་ཡིན་དུས་ཁོང་ད་ཅིག་གི་ སྐབས་དེ་དུས་ཁོང་ང་རང་འདུག་སེ་བྱས་ཏེ་བལྟས་པ་ཡིན་ན། ད་མའོ་ཀྲུའུ་ཞི་གྲོངས་ཏེ་ལོ་ཁ་ཤས་ཅིག་འགྲོ་བ་རེད། ཨ་ནི་ད་རིག་གནས་གསར་བརྗེ་གི་ཨ་ནི་གུང་ཁྲན་ཏང་དང་རྒྱ་ནག་མི་དམངས་ལ་ནི་ཧ་ལས་པའི་གི་ཚད་དུ་བརྒལ་བའི་གི་དཀའ་ངལ་ཅིག་སྤྲད། དཀའ་ངལ་ཅིག་མྱོང་ཡོད་དུས་གོང་ལ། ད་རྒྱ་ནག་གི་ནང་ལ་ནི་གུང་ཁྲན་ཏང་ནང་ལ་ཡིན་ནའི་འདྲ། རྒྱ་ནག་ནང་ལ་ཡིན་ནའི་ཡང་ད་ལམ་གསར་པ་ཅིག་གི་ལ་འགྲོ་དགོས་ཤག་ཟེར་ནས་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་གི་ད་ལྟ་ཅིག་གི་ཏེང་ཞའོ་ཕིང་འོག་ལ་ཨ་ནི་ཅིག་གི་གུ་ཡངས་སྲིད་ཇུས་ཟེར་ཡ་འདྲ་དང་། ཨ་ནི་ཅིག་གི་རྒྱ་ནག་སྒོ་ཕྱེ་ཡ་གི་སྲིད་ཇུས་འགོ་བཙུགས་ཏེ། ཨ་ནི་སྲིད་ཇུས་དེའི་འོག་ལ་ཡང་དེའི་འོག་ལ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡིན་ན་ཡང་ཨ་ནི་ཅིག་གི་ལངས་ཕྱོགས་གསར་པ་ཅིག་བྱས་ཏེ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་འབྲེལ་བ་ཞུ་ཡ་དང་། ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཞུས་ཏེ། ཡང་ཅིག་གི་སྲིད་ཇུས་གསར་པ་ཅིག་གི་བཞེས་ཡ་གི་འདོད་པ་དེ་ཡོད་པ་དེ་དེ་ནས་བསྟན་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་1980་ནང་ལ་ཧུའུ་ཡའོ་པང་ཅིག་དང་ལྷ་ས་ལ་ཕེབས་ཏེ་གསུང་བཤད་གནང་བཞག་པ་དེ་ཚོ་ད་ལྟ་ཡིན་ནའི་ང་ཚོས་བགྲང་བསྡད་ཀྱི་ཡོད་རེད་པ། ཨ་ནི་ཧུའུ་ཡའོ་པང་ཅིག་དང་གི་ཨ་ནི་གསུང་བཤད་པ་དེ་ཚོ་ནི་བོད་རང་སྐྱོང་ལྗོངས་ནང་ལ་ཨ་ནི་ཅིག་གི་རྒྱ་མི་གི་ལས་བྱེད་བརྒྱ་ཆ་85་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཨ་ནི་བོད་རང་སྐྱོང་ལྗོངས་ནང་ལ་འགན་ཅིག་གི་འཛིན་སྐྱོང་གི་འགན་གཙོ་བོ་དེ་བོད་མི་རང་གིས་འཁྱེར་དགོས་འདུག་ཟེར་དེ་འདྲ་གསུངས་པ་རེད་པ་མེད། རེད་ལགས། དེ་བྱས་དེ་ཚོ་ཚང་མ་ག་རེ་བསྟན་གྱི་ཡོད་རེད་ཟེར། དེ་ཅིག་གི་ད་གིན་ངས་གོང་དུ་ཞུས་པ་དེ་རེད། རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་རྡོ་ནང་ལ་བརྐོས་ཡོད་མ་རེད། འགྱུར་བ་འགྲོ་གི་ཡོད་རེད། གནས་སྟངས་དང་དེ་ལ་དཔག་པའི། དེ་འདྲ་ཡིན་དུས་ཁོ་ན་ཨ་ནི་ཧུའུ་ཡའོ་པང་གིས་ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་ཕྱིར་ལོག་གནང་ཡ་དོན་དུ་དོན་ཚན་ལྔ་གཅིག་གི་ཕུལ་བ་དེ་ཡ་ངའི་སྲིད་ཇུས་དེའི་འོག་ལ་རེད། ད་རྒྱལ་བ་རིན་པོ་ཆེ་ཕྱིར་ལོག་གནང་ཡ་ལ་དོན་ཚན་ལྔ་ཕུལ་ཡ་དེ་ངས་དེ་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་དང་བོད་ཐོག་ལ་སྲིད་ཇུས་རྦད་གསར་པ་ཅིག་འཛིན་ཡས་ཀྱི་རྣམ་འགྱུར་ཤུགས་ཆེན་པོ་རེད་བསམ་འདུག་ལགས་སོ། ཤུགས་ཆེན་པོ་རེད་ཟེར་ལབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱིར་བཏང་རྒྱ་མི་དང་ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་རིག་གཞུང་དེ་ནང་ལ་རྒྱ་མི་ཟེར་མི་དེ་ཞེ་དྲག་གི་ཅིག་ཉམས་ཆེན་པོ་སྤོབས་པ་ཆེན་པོ་བྱེད་དགོས་མི་ཞིག་རེད། དེ་འདྲ་ཡིན་ཙང་ཁོ་རང་རྒྱ་མི་གཞུང་གི་ནམ་ཡང་ད་ང་ཚོའི་གི་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ནོར་འཁྲུལ་ཞེ་པོ་ཞིག་འདུག་དེ་འདྲ་ཡིན་ཙང་ང་ཚོའི་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལྷན་རྒྱས་ལ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་བསྐྱར་དུ་ང་ཚོས་ཞི་མོལ་བྱེད་དགོས་འདུག་ཟེར་ཏེ་ཁོང་ཚོས་ཀྱི་ཡོངས་གྲགས་ནམ་ཡང་ལབ་གི་མ་རེད། ནམ་ཡང་ལབ་གི་མ་རེད། ལགས་སོ། ད་ཁོང་ཚོའི་གི་ཕྱི་ལ་ཅིག་ཉམས་ཆེན་པོ་ཅིག་དང་རྫིག་པོ་ཅིག་སྐད་བཤད་དེ་རྒྱལ་བ་རིན་པོ་ཆེ་ཕར་ཕེབས་ནས་འགྲིག་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཡ་དེ་ཡང་ཁོ་རང་ཚོ་གིས་ཕེབས་དགོས་ཀྱི་ཡོད་པ་དེ་ཁོ་རང་ཚོ་ཁས་ལེན་བྱས་པ་རང་གི་ཐོག་ནས་ཁོང་ཚོའི་གི་ཐག་གཅོད་ག་རེ་བྱས་པ་རེད་ཟེར། ད་ང་ཚོ་བོད་ཐོག་ལ་འཛིན་པའི་སྲིད་བྱུས་གསར་པ་ཅིག་འཛིན་དགོས་ཀྱི་འདུག་ད་བྱས་ནས་དེ་ངོས་འཛིན་དེ་ཁོང་ཚོས་ཀྱི་ནམ་ཡང་ཡོངས་གྲགས་བྱས་ཏེ་ངོས་འཛིན་བྱས་ཏེ་གསལ་བཤད་བྱེད་ཀྱི་མ་རེད། བྱས་ནས་དོན་དག་ཐོག་ལ། དོན་དག་ཐོག་ལ་ཨ་ནི་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་ཕར་ཕེབས་དགོས་ཀྱི་འདུག་ཟེར་ལབ་ཡ་དེ་གི་དེ་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་གཅིག་གི་བོད་ཀྱི་གནད་དོན་དེ་ཐག་གཅོད་གཙང་མ་ཅིག་ཡོང་བ་ལ་དང་ཡག་པོ་ཅིག་ཡོང་བ་ལ་བོད་རྒྱལ་བ་རིན་པོ་ཆེ་ཕར་མ་ཕེབས་རང་ཕེབས་ཅིག་ཡིན་པ་ཅིག་ཁོང་ཚོས་ངོས་འཛིན་ཞུ་དུས་ཞུ་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ཕེབས་རོགས་བྱེད་ཞུ་གི་ཡོད་རེད་བ། དོན་དག་དེ་གལ་ཆེ་ཤོས་རེད། ད་དེ་འཛམ་བུ་གླིང་གི་ནང་ལ་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་གི་ནི་གཅིག་གི་གཟི་བརྗིད་དང་མཐོང་ལ་ཨ་ནི་ཅིག་སྐྱོན་མ་བྱེད་པ་ཆེད་དུ་ཨ་ནི་ཕྱི་ལ་བྱེད་ཡ་དེ་རྫིག་ད་རྒྱལ་བ་རིན་པོ་ཆེ་ཕར་ཕེབས་ནས་འགྲིག་གི་རེད། ང་ཚོ་དགག་བྱ་མེད། ང་ཚོ་དགའ་བསུ་ཞུ་གི་ཡིན་ཟེར་ཁོ་རང་ཚོ་ཕྱོགས་ནས་ནི་རྦད་ཅིག་གི་གུ་ཡངས་ཞེ་པོ་ཞིག་བྱེད་པ་གི་རྣམ་འགྱུར་ཞིག་བསྟན། ལགས་སོ། དོན་དག་ཐོག་ལ་ཁོང་ཚོས་རྒྱལ་བ་རིན་པོ་ཆེ་ཕར་ཕེབས་པ་ཡིན་ན། ཕེབས་བཅུག་པ་ཡིན་ན་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་མ་བཏང་ནས་ཕེབས་ཐུབ་ཡ་མེད་ཅེས་ཁོང་ཚོས་ངོས་འཛིན་ཧ་གོ་གི་ཡོད་རེད། ཨ་ནི་ཁོང་ཚོས་དེ་བཏང་ཡ་གི་གྲ་སྒྲིག་ཡོད་པའི་རྟགས་མཚན་རེད་བསམ་གྱི་འདུག་ངས། ལགས་སོ་རྒན་ལགས། ད་ཡིན་ན་ཡང་མི་མང་པོ་ཅིག་གིས་དེ་འདྲ་ཅིག་གིས་སྐྱོན་འཛུགས་བྱེད་མཁན་ཡང་ཡོད་རེད། ད་སྐབས་དེ་དུས་སྐོར་ལ་ཨ་ནི་བོད་མི་ཚོ་གིས་བོད་གཞུང་གིས་ཨ་ནི་གོ་སྐབས་དེ་ཟིན་ཐུབ་མི་འདུག་ཟེར་ཏེ་སྐྱོན་འཛུགས་བྱེད་མཁན་ཡོད་རེད། ཨ་ནི་ང་ཡང་སྔོན་མ་དེ་བསམ་གི་ཨོ་ད་དུས་སྐོར་ལ་ང་ཚོའི་གི་ཏོག་ཙམ་ཅིག་གི་ལན་སྤྲད་ཡ་དེ་དོན་ཚན་ལྔ་ཧུའོ་ཡའོ་བང་གིས་བཏོན་བཞག་དོན་ཚན་ལྔ་ལ་ང་ཚོའི་ལན་དེ་ཏོག་ཙམ་འགྲིག་མི་འདུག་ཨ་བསམ་མཁན་གྲས་ཡིན། ཡིན་ན་ཡང་རྗེས་སུ་བསམ་བློ་ཅིག་བཏང་དུས་སྐོར་ལ་གལ་སྲིད་དེ་དུས་སྐོར་ལ་ང་ཚོས་ལན་བཟང་པོ་ཅིག་བརྒྱབ་སྟེ། ཨ་ནི་ཅིག་འགྲིག་པ་ལོས་ཅིག་བྱུང་། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ཕར་ཕེབས། ཅིག་བོད་ལ་ཕར་ཕེབས་གནང་བ་ཡིན་ན། རྒྱ་ནག་ཙམ་ཡིན་ན་རེད། བོད་ལ་ཕར་ཕེབས་གནང་བ་ཡིན་ན། ད་1989་གི་གནམ་ཆེན་མགོན་པོ་གི་མི་གསོད་ཁྲག་སྦྱོར་དེ། དེ་ང་ཚོ་བོད་དང་དམིགས་བསལ་འབྲེལ་བ་ཡོད་མ་རེད། དེ་ཡོང་གི་རེད་བ། རེད་ལགས་ལགས། དེ་ཡོང་པའི་རྐྱེན་གྱིས་རྒྱ་ནག་སྤྱི་ཡོངས་ཀྱི་སྲིད་ཇུས་དེ་ཁྲག་ར་ཞིམ་ཕྱིན་པ་རེད་བ། རྒྱ་ནག་སྤྱི་ཡོངས་དེ་ཡིན་ཙང་ད་རྒྱ་ནག་སྤྱི་ཡོངས་ཀྱི་སྲིད་ཇུས་དེ་ཁྲག་ར་འགྲོ་བའི་རྐྱེན་གྱིས་ཨ་ནི་བོད་ནང་ལ་ཡིན་ན་སྲིད་ཇུས་ཁྲག་ར་འགྲོ་ཡག་གི་གཏན་འཁེལ་ཚར་བ་རེད་བ། རེད་རེད་ལགས། ད་ཡིན་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་ཡང་ཕར་ཕྱིར་ཕེབས་གནང་ཚར་བ་བྱས། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་དེ་ཡང་འདི་བ་ལ་ཕྱི་ལོགས་ཡོད་པ་དེ་ཡང་ཕལ་ཆེར་བདེ་སྲུང་རེ་བརྒྱབ་ཚར་བ་ཡིན་ན་ད་ག་རེ་ཆགས་སོང་། ལགས་སོ། རེད་རེད་གི་ལགས། དེ་དང་འབྲེལ་བའི་ཐོག་ནས་གི་ལགས་ཀྱི་ད་ལྟ་ཅིག་དེ་ཅིག་ང་གཉིས་ཀྱི་ད་ལྟ་ད་གང་ལྟར་སྤྱི་ལོ་1987་ལོ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་རི་གི་ད་ལྟ་གྲོས་ཚོགས་ལ་བཀའ་སློབ་ཅིག་གནང་ཡོད། ད་གང་ལྟར་ཞི་བའི་དོན་ཚན་ལྔ་དེ་སྒང་ལ་བཀའ་སློབ་ཅིག་གནང་ཡོད་རེད། དེའི་ཞོར་ལ་ཡུ་རོབ་ད་གྲོས་ཚོགས་ད་ལྟ་སི་ཊ་ར་སི་བྷག་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་དེ་སྒང་ལ་གི་ད་གང་ལྟར་ཅིག་གནས་ཚུལ་རྒྱས་པ་ཅིག་བཀའ་སློབ་ཅིག་གནང་ཡོད་རེད། འདི་གི་ད་གང་ལྟར་རྒྱལ་སྤྱི་སྒང་ལ་ཅིག་ད་ཤུགས་ཅིག་བཟང་ཕྱོགས་ཀྱི་ཤུགས་རྐྱེན་ག་ཚོད་ཞིག་ཐེབས་ཡོད་རེད། འདི་གི་ཡང་བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱི་ཐོག་ལ་ཡང་ཅིག་གནས་ཚུལ་ག་འདྲ་ག་འདྲ་རུ་བྱུང་ཡོད་ན། ད་དེའི་སྐོར་ལ་ངས་ལན་མ་བརྒྱབ་གོང་ལ་ད་ལྟ་བྱས་ཙང་ག་ཨ་ནི་གཞི་རྩའི་གི་བྱས་ཙང་ག་རྒྱལ་བ་རིན་པོ་ཆེ་གི་དགོངས་བཞེས་གནང་ཡ་དང་ཨ་ནི་1979་ལོ་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ཏེང་ཞའོ་ཕིང་མཇལ་གནང་ཡ་དེ་ཚོ་ཧ་ལས་པའི་གི་ངའི་བསམ་པ་ལ་ཅིག་གི་རླབས་ཆེན་གྱི་དགོངས་པ་བཞེས་ཏེ་དགོངས་པ་བཞེས་བཞག་བསམ་གྱི་འདུག་ད་1979་ལོ་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཏེང་ཞའོ་ཕིང་མཇལ་ཏེ་ཨ་ནི་སྐབས་དེ་དུས་གོང་ལ་བྱས་ཙང་ག་ད་བོད་དུ་སྒོ་ཕྱེ། བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཞིག་གི་འབྲེལ་བ་སླར་གསོ་བྱེད་ཡ་བྱུང་བ་རེད་པ། འབྲེལ་བ་དེ་གི་རྐྱེན་གྱིས་ཨ་ནི་ཅིག་གི་བོད་ནས་ཡང་བོད་མི་མང་པོ་ཞེ་པོ་ཅིག་བཙན་བྱོལ་ལ་སླེབས། ཨ་ནི་བཙན་བྱོལ་གྱི་ཅིག་གི་དགོན་པ་ཁག་དང་སློབ་གྲྭ་ཁག་ནང་ལ་ཨ་ནི་ཡང་ཅིག་གི་སློབ་སྦྱོང་བྱེད་ཡ་གོ་སྐབས་རག་ཨ་ནི་དེ་ནང་བཞིན་ཞིག་གི་ཡང་བཙན་བྱོལ་རུ་ཅིག་གི་དགོན་པ་ཁག་དང་དེ་འདྲ་ནང་ལ་ཅིག་གི་སློབ་སྦྱོང་བྱས་ཚར་བ་མང་པོ་ཅིག་ཡང་བོད་ལ་ཕར་ཕེབས་པ་རེད་པ། ཨ་ནི་སོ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 འི་གི་ས་གནས་དང་དགོན་པ་ཁག་ནང་ལ་བཞུགས། དེ་འདྲའི་གི་གོ་སྐབས་ཅིག་གི་བྱུང་ཙང་ཨ་ནི་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ཨ་ནི་ཞེ་པོ་ཅིག་གི་ཨ་ནི་ཅིག་གི་གཏིང་ཟབ་རུ་ཕྱིན་བཞག་ཡོད་རེད་བསམ་འདུག་ལགས་སོ། ལྷག་དོན་དུ་ཨ་ནི་ཅིག་གི་དེ་སྲིད་ཇུས་དེ་གི་རྐྱེན་གྱིས་ད་དེང་སང་སུ་འདྲ་ཅིག་ནི་བོད་མི་སྤྱི་ཚོགས་ག་པ་ཡིན་ན་ཡང་ཨ་ནི་ཅིག་གི་འགན་འཁུར་མི་དང་ཅིག་གི་ལས་འགུལ་ནང་ལ་ཞུགས་མཁན་མང་པོ་ཞེ་པོ་ཅིག་ཨ་ནི་སྐབས་དེ་དུས་སྐོར་ནས་ནི་བོད་ནས་ཚུར་བཙན་བྱོལ་ལ་ཕེབས་བཞག་པའི་བོད་མི་མང་པོ་ཞིག་ཆགས་འགྲོ་འདུག་བ། ལའོ་གི་ལ། དེ་འདྲ་ཡིན་དུས་ཁོང་ཅིག་གི་དེ་དུས་སྐོར་ལ་སྲིད་ཇུས་དེ་འདྲ་ཅིག་གི་སྟེང་དེ་ཨ་ནི་ཅིག་གི་ བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་འབྲེལ་བ་བྱེད་ཡག་གི་སྒོ་ཅིག་ཕྱེ་ཐུབ་པ་དང་། ཨ་ནི་དེ་གི་ཡུན་རིང་པོ་ཅིག་ཉར་ཐུབ་པ་གི་རྐྱེན་གྱིས་ཨ་ནི་ཅིག་གི་ང་ཚོའི་བོད་མི་གི་རྩ་དོན་དང་ཨ་ནི་ཅིག་གི་བོད་པའི་རིག་གཞུང་དང་ཆོས་མ་ཉམས་གོང་འཕེལ་འགྲོ་ཡ་ལ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཅིག་གི་ཞི་བདེ་དོན་ཚན་ལྔ་དང་ཨ་ནི་ཤི་ཏྲ་སི་བུར་གསུང་བཤད་དེ་ཚོ་གི་ཅིག་གི་ཤུགས་རྐྱེན་དུ་ཞེ་དྲག་ཆེན་པོ་ཆེན་པོ་ཐེབས་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ཨ་ནི་ཅིག་གི་1987ལོ་ལ་རྒྱལ་བ་རིན་པོ་ཆེ་གིས་ཞི་བདེ་དོན་ཚན་ལྔ་དང་ཨ་ནི་88ལོ་ལ་ཤི་ཏྲ་སི་བུར་གི་ཨ་ནི་ཅིག་གི་གྲོས་འཆར་དེ་བཏོན་གནང་བའི་གི་རྐྱེན་གྱིས་ཨ་ནི་ད་ལྟ་1990ཐམ་པ་ནང་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཡ་དེ་ཡ་རྒྱུ་མཚན་གཅིག་དེ་ཆགས་པ་རེད་བ། རྒྱུ་མཚན་གཅིག་རྒྱུ་མཚན་གཅིག་དེ་འདྲ་ཡིན་དུས་ཁོང་ཅིག་གི་གསུང་བཤད་དེ་ཚོའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོ་བོད་ཀྱི་གནད་དོན་ཐོག་ལོ་དོ་སྣང་དང་གནད་འགག་བརྩི་ཡ་དེ་ཞེ་པོ་ཅིག་གི་ཆེ་རུ་ཕྱིན་བཞག་ཡོད་རེད་བསམ་འདུག་ཞེ་པོ་ཅིག་ཆེ་རུ་ཕྱིན། དེའི་ཐོག་ལོ་ཨ་ནི་རྒྱ་ནག་གཞུང་གིས་ཡང་རྒྱང་སྲིང་ང་ཚོ་ལ་རོགས་པ་བྱེད་བསྡད་ཀྱི་འདུག་པ། རོགས་པ་ག་འདྲ་བྱེད་ཀྱི་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་སྐབས་དེ་བ་དང་ཨ་ནི་དེ་འདྲ་ལོ་གསུང་བཤད་དེ་འདྲ་ཅིག་གནང་པ་དང་ཅིག་གི་ག་རེ་ཅིག་གི་མཛད་པ་ག་རེ་གནང་པ་ཡིན་ན་ཡང་རྒྱ་ནག་གཞུང་ནས་དེ་ལོ་ཨ་ནི་ཅིག་གི་ཤུགས་ཆེན་པོའི་ཐོག་ནས་དགག་བྱ་བྱེད་ཡ་དང་སྐྱོན་འཛུགས་བྱེད་ཡ་དེ་འདྲ་བྱེད་དུས་སྐོར་ལ་ཡང་རྒྱལ་སྤྱིའི་ཐོག་ནས་ཡང་དེ་ལས་དོ་སྣང་ཆེ་རུ་ཕྱིན་ཏེ་གནད་དོན་དེའི་ཐོག་ལ་དོ་སྣང་ཆེ་རུ་ཕྱིན་ཏེ་ཨ་ནི་ཅིག་གི་ཚང་མའི་གི་དེ་གནད་འགག་བརྩི་དགོས་ཡ་ཅིག་དང་ཨ་ནི་དོ་སྣང་གསར་དུ་སླེབས་ཡ་ཅིག་ཆགས་འགྲོ་གི་འདུག་བསམ་འདུག་དེ་འདྲ་ཡིན་ཙང་ཨ་ནི་ཅིག་གི་གཙོ་བོ་དེ་ཆབ་སྲིད་ཀྱི་ལས་ཀ་ག་རེ་ཡིན་པ་ཡིན་ན་ཡང་ཆབ་སྲིད་ཀྱི་དཀའ་རྙོག་ཡོད་ས་གི་དཀའ་རྙོག་ཡོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དཀའ་རྙོག་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཡང་དཀའ་རྙོག་དེ་ལོ་དོ་སྣང་དང་རྒྱབ་སྐྱོར་རག་ཡ་ཆེད་དུ་མེད་དུ་མི་རུང་བ་ཅིག་ག་རེ་རེད་ཟེར་གོ་ལོ། དཀའ་ངལ་དེ་སངས་ཡག་གི་ལམ་ཅིག་སྟོན་ཐུབ་པ་དགོས་རེད་པ། ལམ་དེ་ཡང་ཨ་ནི་ཅིག་གི་རྒྱལ་སྤྱིའི་མང་ཚོགས་དང་ཨ་ནི་ཅིག་གི་རྒྱལ་སྤྱིའི་སྤྱི་ཚོགས་ནས་ལམ་དེ་ལ་ཡང་ཅིག་གི་ལམ་དེ་ཡང་དག་པ་ཅིག་དང་འོས་ཤིང་འཚམ་པ་ཅིག་ཡིན་པ་ངོས་འཛིན་བྱེད་ཡག་གི་ཐབས་ལམ་ཅིག་སྟོན་ཐུབ་པ་དགོས་རེད་པ། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་ཞི་བདེ་དོན་ཚན་ལྔ་དང་ཤི་ཏྲ་སི་བུར་གྱི་གསུང་བཤད་ནང་གསུང་བཤད་མཉམ་དུ་ཨ་ནི་བོད་ཀྱི་དཀའ་རྙོག་འགྲེལ་བཤད་རྒྱབ་པ་ཙམ་མ་ཡིན་པར་བོད་ཀྱི་དཀའ་རྙོག་སངས་ཡག་གི་ལམ་ཅིག་བསྟན་དང་ལམ་དེ་ཡང་འཚེ་བ་མེད་པའི་ཐོག་ནས་ཨ་ནི་ཅིག་གི་རྒྱ་ནག་ཡིན་ན་ཡང་ཁེ་ཕན་ཡོད་པ། བོད་མི་ལ་ཡོད་པའི་ཁེ་ཕན་ཡོད་པ། གཉིས་མོས་གཉིས་ཆ་ལ་ཕན་ཐོགས་པའི་ལམ་ཅིག་བསྟན་གནང་བ་རེད་པ། དེ་འདྲའི་རྐྱེན་གྱིས་ཨ་ནི་ཡང་ཅིག་གི་རྒྱལ་སྤྱི་དང་ཨ་ནི་ཞི་བདེ་གི་གཟེངས་རྟགས་ཀྱི་ཚོགས་ཆུང་དང་དེ་འདྲའི་ཐོག་དེ་འདྲའི་གི་ཚོར་སྣང་དང་མཐོང་ཚུལ་ནང་ལོ་བོད་ཀྱི་གནད་དོན་དེ་ཨ་ནི་ཅིག་ལོ་རྒྱབ་སྐྱོར་དང་རྒྱབ་སྐྱོར་རག་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཡོད་རེད་བསམ་འདུག་ལགས་སོ་རྒན་ལགས། ད་འདི་གི་ང་ཚོས་གི་ད་གང་ལྟར་1970ནང་ནས་ད་རྒན་ལགས་རང་ཉིད་གང་ལ་བཀའ་མོལ་ཞུ་བ་ནང་བཞིན་རེད། ད་གང་ལྟར་ཏེང་ཞའོ་ཕིང་དང་རྒྱ་ལོ་དོན་གྲུབ་ད་སྐུ་ཆེན་པོ་རྒྱ་ལོ་དོན་གྲུབ་ཁོང་ཚོ་མཇལ་འཕྲད་གནང་བའི་རྗེས་བྱས་ཨ་ནི་གང་ལྟར་1982དང་84ལོ་ལ་ཨ་ནི་ད་ལྟ་ཅིག་བོད་ནང་ལོགས་ལ་ཅིག་གྲོས་བསྡུར་གནང་ག་དེ་འདྲའི་ཕེབས་ཡོད་རེད། ད་གང་ལྟར་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་དང་དེ་ཚོ་གི་གནས་ཚུལ་ནི་ད་ང་ཚོ་གི་དུས་སྐབས་དེ་ལ་རྒྱ་ནག་མཉམ་དུ་སྐད་ཆ་བཤད་ཆེད་ཅིག་གྲུབ་འབྲས་དེ་ཅིག་མགྱོགས་པོ་ཞིག་ཐོན་གྱི་མེད་པའི་རྒྱུ་མཚན་དེ་ལ་བརྟེན་བྱས་ང་ཚོ་གི་ད་གང་ལྟར་རྒྱལ་སྤྱི་གི་ཐོག་ལ་འདི་བོད་ཀྱི་གནད་དོན་འདི་ཡ་གསུང་བ་འདི་གི་ཅིག་ང་ཚོ་གི་བོད་ཀྱི་ད་གང་ལྟར་རྩ་དོན་སྒྲུབ་ཕྱོགས་ཀྱི་ཐབས་ལམ་འདི་ལ་འགྱུར་བ་གཏང་རྒྱུ་ཅིག་དགོངས་ཀྱི་ཡོད་ན་ཡང་རྒན་ལགས་འདི་མུ་མཐུད་ནས་འགྲོ་རྒྱུ་ཞིག་དགོངས་ཀྱི་ཡོད་ན། ད་དེ་དྲི་བ་དེ་ང་ད་ལྟ་ཡག་པོ་ཅིག་མགོ་ཚོས་མ་སོང་། ག་རེ་བསྐྱར་དུ་ཅིག་གསུངས་ན་ད། རྒན་ལགས་ད་ལྟ་འདི་བཞིན་ད་གང་ལྟར་ང་ཚོ་གི་1979་གི་རྗེས་ནས་རྒྱ་ནག་མཉམ་དུ་སྐད་ཆ་བཤད་བྱས་ད་གང་ལྟར་ཅིག་ཐབས་ལམ་འདི་སེལ་ཡ་གི་ལམ་ཁ་ཅིག་བྱས་བྱས། ད་གང་ལྟར་རྒན་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་དེ་སྐུ་ཆེན་པོ་དགེ་སློང་དོན་གྲུབ་ཀྱིས་ད་གང་ལྟར་1979་80་ནང་ཕེབས་ཡོད་རེད། 82,83་དེ་གི་རིམ་པ་མང་པོ་ཞིག་ཕེབས་ད། ཨ་ནི་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་འདི་སི་ཊ་ར་སི་བྷག་ད་དེ་ལ་གསུང་བཤད་གནང་དེ་ང་ཚོའི་གི་རྒྱ་ནག་གི་དཔོན་རིགས་ཚོས་ཀྱི་ད་གང་ལྟར་བཙན་བྱོལ་བོད་གཞུང་དང་བཙན་བྱོལ་བོད་མི་གི་ཆབ་སྲིད་དེ་མ་རྟོགས་པར་བརྟེན་བྱས་ང་ཚོས་ཀྱི་ད་གང་ལྟར་བོད་ཀྱི་འཐབ་རྩོད་བོད་ཀྱི་བདེན་མཐའ་གསལ་ཡག་གི་ཐབས་ལམ་དེ་འགྱུར་བ་བཏང་ཡག་ཅིག་དགོངས་ཀྱི་ཡོད་ན་ཡང་རྒན་ལགས་དེ་མུ་མཐུད་ནས་ཅིག་གནང་བ་དེ་ཅིག་ཡིན་ན། ད་དེ་དུས་གཅིག་གི་འདིར་བ་ད་1979་ལོ་ལོ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ཏེང་ཞའོ་ཕིང་མཇལ་གནང་སྟེ་ཨ་ནི་གཅིག་གི་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དང་ཨ་ནི་གཅིག་གི་རྒྱ་བོད་གཉིས་ཀྱི་འབྲེལ་བ་འདྲ་ཅིག་བྱུང་བ་རེད་བ། ད་ཡིན་ན་ཡང་སྐབས་དེ་དུས་གོང་ལོ་1900་ཕལ་ཆེར་ང་དྲན་གསོ་ཡ་བྱས་ནས་83་སྟོད་པ་ལ་ཡང་གཅིག་གི་བོད་ནང་ལོ་ཡང་མི་ཟིན་ཡ་དེ་དེ་འདྲ་གི་གནས་ཚུལ་ཅིག་བྱུང་བ་རེད། ལྷག་དོན་དུ་ཕལ་ཆེར་གཅིག་གི་སྐབས་དེ་དུས་གོང་ལོ་དེའི་སྐབས་དེ་བ་ད་རྒྱ་བོད་གཉིས་ཀྱི་འབྲེལ་བ་བྱུང་དུ་སོང་སྟེ་རྒྱལ་བ་རིན་པོ་ཆེ་གིས་ཡང་1985་དེ་བ་ཅིག་ལོ་དེ་བོད་ནང་ལོ་ཆིབས་བསྒྱུར་ཅིག་གནང་ཐུབ་ཡ་གི་ཐུགས་རེ་ཅིག་ད་བཏོན་གནང་བ་རེད། ལགས་སོ། ད་ཡིན་ན་ཡང་གཅིག་གི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། 83་དེ་བ་ལ་ཡང་བོད་ནང་ལ་མི་ཟིན་ཡ་དེ་འདྲ་གནས་ཚུལ་དེ་འདྲ་བྱུང་བ་ཅིག་ང་དྲན་གསོ་གི་འདུག་དེ་ནས་ཨ་ནི་ཕལ་ཆེར་ཞིག་གི་1986་གི་རྗེས་དེ་བ་ལོ་ན་བོད་ནང་ལོ་རྒྱ་ནག་ནང་ལོ་གཅིག་གི་རྒྱ་ནག་ནང་ལོ་ནི་གཅིག་གི་སློབ་གྲྭ་དེ་འདྲ་གི་གཅིག་གི་ད་གཅིག་གི་རང་དབང་ད་ཡིན་ནའི་རེད། ད་གཞུང་ལོ་རྒྱ་ནག་གཞུང་ལོ་སྐྱོན་འཛུགས་བྱེད་ཡ་གི་དེ་འདྲའི་གི་ནི་གཅིག་གི་ངོ་རྒོལ་བྱེད་ཡ་དང་སྐྱོན་འཛུགས་བྱེད་ཡ་གི་ལས་འགུལ་དེ་འདྲ་བྱུང་སོང་། དེ་འདྲའི་སྐབས་ལ་ཡིན་ནའི་རྒྱ་ནག་གཅིག་གི་གཞུང་ནས་ནི་དེ་ཚོ་གང་ག་བཙན་གནོན་བྱས་ཏེ་གསང་ཡག་གི་འབད་བརྩོན་དེ་འདྲ་བྱས་སོང་། ད་ག་རེ་ལབ་ཀྱི་ཡོད་ཟེར་ན་སྐབས་86་གི་ལོ་མཇུག་དེ་བ་ནས་རྒྱ་ནག་གཞུང་གི་སྲིད་ཇུས་ཏོག་ཙམ་མཁྲེགས་རུ་ཕྱིན་པ་ཅིག་ཚོ་ཅིག་གསལ་པོ་ཞེ་དྲག་རེད་ཤག་གསལ་པོ་བྱས་ཏེ་ཨ་ནི་མཐའ་མ་དེ་ཅིག་གི་མཐའ་མ་དེ་བྱས་ཙང་ཀ་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཅིག་གི་ང་ཚོའི་གི་གྲོགས་པོ་དང་དེ་འདྲ་མང་པོ་ཅིག་གི་ད་རྒྱལ་བ་རིན་པོ་ཆེ་མཆོག་ནས་བོད་ཀྱི་དཀའ་རྙོག་སེལ་ཡག་གི་ལམ་ཅིག་གི་ཡང་ཅིག་གི་སྟོན་དགོས་ཀྱི་འདུག་ཨ་ནི་གསལ་བཤད་གནང་དགོས་ཀྱི་འདུག་ཨ་ནི་དེ་ལ་རྒྱབ་སྐྱོར་བརྩི་དགོས་ཀྱི་འདུག་ལགས་སོ། ང་ཚོའི་གི་ཅིག་གི་ད་རྒྱ་ནག་གི་དེ་འདྲ་བོད་ནང་ལོ་ཨ་ནི་ཅིག་གི་འགྲོ་བ་མི་གི་ཐོབ་ཐང་ལ་རྡོག་རོལ་བཏང་གི་འདུག་བོད་མི་ལ་བོད་པའི་ཆོས་དང་རིག་གཞུང་རྩ་མེད་བཟོ་གི་འདུག་ཟེར་སྡུག་སྐད་རྐྱང་རྒྱབ་སྟེ་འགྲིག་གི་མི་འདུག་ལགས་སོ་རྒན་ལགས། དཀའ་ངལ་དེ་སེལ་ཡག་གི་ལམ་ཅིག་ཡང་སྟོན་དགོས་རེད་ཟེར་ཏེ་དེ་འདྲའི་གི་ཨ་ནི་ང་ཚོ་ལ་བསམ་ཚུལ་ཞུ་མཁན་དེ་དེ་འདྲ་མང་པོ་ཅིག་བྱུང་བ་རེད། དེ་འདྲའི་ཐོག་ནས་ནི་རྒྱལ་བ་རིན་པོ་ཆེ་གི་ཕྱོགས་ད་ཅིག་གི་ཞི་བདེ་དོན་ཚན་ལྔ་དང་ཨ་ནི་བཞག་སོགས་ཀྱི་གྲོས་འཆར་དེ་ཚོ་གསུང་ཡག་གི་རྒྱུ་མཚན་གཅིག་དེ་འདྲ་ཅིག་གི་ཡིན་གྱི་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ད་གཅིག་དེ་ད་རྒན་ལགས་གོང་ལ་གསུངས་པ་ནང་བཞིན་རེད། 1989་གི་རྗེས་ནས་ད་གང་ལྟར་རྒྱ་ནག་གི་ཆབ་སྲིད་ལ་འགྱུར་བ་ཞིག་འགྲོ་གི་ཡོད་རེད། ཡུ་རོབ་ནང་གི་ཆབ་སྲིད་ནང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་སོ་ཝེད་ཡུ་ནི་ཡན་དེ་ཁ་འཐོར་བྱས་ཨ་ནི་གང་ལྟར་ཅིག་དམར་ཤོག་རྒྱལ་ཁབ་ཚོ་ནང་གི་ཆབ་སྲིད་ལ་འགྱུར་བ་ཤུགས་ཆེན་པོ་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། དེའི་རྗེས་ནས་དམིགས་བསལ་གྱི་རྒྱ་ནག་གི་ཅིག་ཆབ་སྲིད་དང་དེ་འདྲས་ཀྱི་ཐོག་ལ་ཅིག་དམ་དྲག་ཤུགས་ཆེན་པོ་ཞེ་པོ་ཞིག་གནང་ཡག་ཅིག་འགོ་བཙུགས་ཡོད་རེད། ཡིན་ན་ཡང་ད་གང་ལྟར་1993་ལོ་ནས་ད་གང་ལྟར་ཅང་ཙེ་མིན་དང་དེ་ནི་ཨ་རི་གི་སྲིད་འཛིན་བིལ་ཁི་ལིན་ཊོན་ཁོ་རང་གཉིས་མཇལ་འཕྲད་སྐབས་དུ་ལ་ནི་ཅིག་བོད་རྒྱ་ཞི་མོལ་གནང་དགོས་འདུག་ལབ་ད་དེ་འདྲའི་གི་ཅིག་གནས་ཚུལ་འདི་མང་པོ་ཅིག་བྱུང་སོང་། འདི་ཚོ་གི་ད་གང་ལྟར་རྒྱལ་སྤྱིའི་གི་ཅིག་གནོན་ཤུགས་ལབ་ན་རྒྱལ་སྤྱིའི་གི་ཤུགས་རྐྱེན་འོག་ནས་ཨ་ནི་ང་ཚོ་བོད་ཀྱི་ཅིག་རྩ་དོན་སྒྲུབ་ཡ་ལ་ཅིག་ཡང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཕྱིན་པ་འདྲ་ཞིག་ལ་དགོངས་ཀྱི་ཡོད་ན། ད་དེ་ བཟང་སྤྱོད་ཀྱི་འགྱུར་བ་ཕྱིན་པ་ཟེར་དེ་ལབ་ཡ་ཁག་པོ་ཆགས་ཀྱི་འདུག་ག་རེ་ཟེར་ན། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ཅིག་གི་རྒྱལ་བ་རིན་པོ་ཆེ་མཆོག་ནས་རྒྱ་རི་རིན་པོ་ཆེ་དང་པ་དེ་དང་ཨ་ནི་ང་གཉིས་ལོ་ད་རྒྱ་ནག་ལོ་འབྲེལ་བ་མཐུད་ཡ་དང་འབྲེལ་བ་བྱེད་ཡ་གི་ལས་འགན་གནང་པའི་རྗེས་ལོ། ཨ་ནི་ང་ཚོའི་ཕྱོགས་ང་ཚོའི་གི་ཨ་ནི་ཅིག་གི་ད་ལམ་མང་པོ་བརྒྱུད་དེ་ཨ་ནི་རྒྱ་ནག་འབྲེལ་བ་བྱེད་ཡ་གི་འབད་བརྩོན་བྱེད་ཐུབ་ཡོད་རེད། འབད་བརྩོན་བྱེད་པའི་སྐབས་ལོ་མཐའ་མ་དེ་ཨ་ནི་རྒྱ་ནག་གི་སྲིད་གཞུང་ལ་སློབ་སྟོན་བྱེད་མཁན་གྱི་སྟེང་ནས་དེ་འདྲ་གི་ད་རྒྱ་ནག་སྲིད་གཞུང་ལ་སློབ་སྟོན་ཕུལ་མཁན་གྱི་ཨ་ནི་ད་ཅིག་གི་ཚན་རིག་པ་མཁས་དབང་དེ་འདྲ་དང་འབྲེལ་བ་བྱུང་བ་རེད། དེ་ཚོ་ཚང་མ་ཡང་འདི་རེད། ད་ཅིག་གི་རྒྱ་ནག་གཞུང་གི་ཅིག་གཞུང་འབྲེལ་གྱི་official think tank། ལགས་སོ། གཞུང་གི་think tank མི་དེ་འདྲ་མཉམ་དུ་འབྲེལ་བ་བྱུང་བ་རེད། འབྲེལ་བ་བྱུང་སྟེ་ང་ཚོ་གཅིག་གི་ཐེངས་མ་གསུམ་བཞི་ཐུག་པ་རེད། ལགས་སོ། ལགས། ཐུག་སྟེ་ཨ་ནི་དེ་ཚོ་ག་པར་ཐུག་པ་ཡིན་པ་དང་མི་སུ་ཡིན་པ་དེ་ཚོ་ང་ཚོས་ད་ལྟ་ཡིན་ན་ཡང་དེ་ཡོངས་གྲགས་བྱས་ཏེ་ང་ཚོས་ཀྱི་གསལ་བཤད་བྱེད་ཀྱི་ཡོད་མ་རེད། ད་ཡིན་ན་ཡང་དེ་ནི་འབྲེལ་བ་བྱུང་བ་རེད། ཨ་ནི་དེ་ཚོ་ཡིན་པ་ཡིན་ན་ཡང་དེ་ག་ཚོས་ཁོ་རང་ཚོ་སྒེར་གྱི་མཁས་དབང་དེ་འདྲ་ཡིན་ཚེ་ང་ཚོ་ཐུག་བཞག་པ་དེ་འདྲ་མ་རེད། ཁོ་རང་ཚོ་ཡིན་ན་ཡང་བཀའ་འཁྲོལ་ཡོད། ལགས་སོ། འགོ་ཁྲིད་ནས་བཀའ་འཁྲོལ་ཡོད་དེ་ང་ཚོ་མཉམ་དུ་ཐུག་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་འབྲེལ་བ་དེ་ཚོ་བྱེད་བསྡད་ཡོད་རེད། དེ་བྱེད་པའི་སྐབས་ལོ་ཨ་ནི་སྲིད་འཛིན་ཁི་ལིན་ཊོན་རྒྱ་ནག་ལ་ཕེབས་པའི་སྐབས་ལོ་ཨ་ནི་ཅང་ཙེ་མིན་དང་སྲིད་འཛིན་ཅང་ཙེ་མིན་དང་ཁི་ལིན་ཊོན་གཉིས་ཁོ་རང་གཉིས་ཀྱི་ལྷན་ཚོགས་གསར་འགོད་ལྷན་ཚོགས་ཀྱི་སྐབས་ལོ་ཨ་ནི་ཅང་ཙེ་མིན་གྱིས་ང་ཚོ་ཏཱ་ལའི་བླ་མ་མཉམ་དུ་འབྲེལ་བ་ཡོད་ཟེར་ལབ་པ་རེད་བ། ལགས་སོ། འབྲེལ་བ་ཡོད་ཟེར་ལབ་ཡོད་ཁོ། འབྲེལ་བ་ཡོད་ཟེར། ད་འབྲེལ་བ་ཡོད་ཟེར་ལབ་དེ་ག་ཟེར་ན་ཁི་ལིན་ཊོན་གྱིས་ཁྱེད་རང་ཏཱ་ལའི་བླ་མ་ཅིག་མཇལ་ན་ཡག་པོ་ཡོད་རེད། ཏཱ་ལའི་བླ་མ་དེ་མི་ཡག་པོ་ཞིག་རེད། ངས་ཐུག་མྱོང་ཟེར་ལབ་དུས་ཀྱི་ཅང་ཙེ་མིན་ང་ཏཱ་ལའི་བླ་མ་མཉམ་དུ་འབྲེལ་བ་ཡོད་ཟེར་ལབ་པ་རེད་བ། ལགས་སོ། ད་དེ་གི་རྐྱེན་གྱིས། དེ་གི་གཅིག་གི་དེ་གསང་བ་རེད། ཨ་ནི་ང་ཚོ་འབྲེལ་བ་བྱེད་ས་དེ་ཡང་འཐབ་ཕྱོགས་གཅིག་གྱུར་མ་རེད། འཐབ་ཕྱོགས་གཅིག་གྱུར་མ་རེད། ལགས་སོ། རྒན་ལགས། རྦད་སྡེ་ཚན་ལོགས་ཀ་རེད། ད་གང་ལྟར་རྒྱ་ནག་ནང་ལ་གནས་ཚུལ་ངོ་མ་དེ་ག་འདྲ་ག་རེ་ག་རེ་བྱུང་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་མ་རེད་ཟེར། ད་ང་ཚོའི་གི་ཚོད་དཔག་དང་ཨ་ནི་མི་གཞན་དེ་འདྲ་གི་ལབ་ཡ་བྱས་པ་ཡིན་ན། ད་གསར་འགོད་ལྷན་ཚོགས་དེ་གི་རྗེས་ལོ་ནི་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་ཧ་གོ་སྟེ་ད་འབྲེལ་བ་ཅིག་ཡོད་པ། ཁོ་རང་ཚོ་དེ་སྐོར་གང་གང་ཤེས་ཀྱི་ཡོད་པ་དེ་ཧ་གོ་སྟེ་ཨ་ནི་ཅང་ཙེ་མིན་ཨ་ནི་གི་ཨ་ནི་འབྲེལ་བ་དེ་མཚམས་བཅད་དགོས་ཐུག་པ་རེད། ཨ་ལས་ལགས། ད་དེ་ནས་བཟུང་སྟེ་ང་ཚོའི་གི་དེའི་རྗེས་ལོ་ང་ཚོའི་གི་ད་ལྟ་རྒྱ་ནག་གི་མཁས་དབང་དེ་ཚོ་འབྲེལ་བ་བྱེད་རྒྱུ་སྐོར་ལ་ཁོང་ཚོས་གི་སྐུ་མཁྱེན་འབྲེལ་བ་མ་བྱེད་རོགས་གྱིས། ཁ་པར་ཡང་ལེན་མ་བྱེད། ཡི་གེ་ཡང་ཡིག་ལན་ཡང་མ་སྤྲད་པ་བྱས་དེ་འདྲ་བྱས་ཏེ་རྦད་འབྲེལ་བ་ཡོད་པ་ཚང་མ་བཅད་སོང་། ལགས་སོ། ད་རྒན་ལགས་བཅད་དུས་ཀྱིས་ག་རེ་རྒྱུ་མཚན་དེ་བཅད་ཡ་དེ་ཚོར་བལྟས་པ་ཡིན་ན། རྒྱ་ནག་ནང་ཁུལ་ལ་ད་དཔེར་ན་འཐབ་ཕྱོགས་གཅིག་གྱུར་སུ་འདྲ་བྱེད་ཀྱི་དེ་འགན་དེ་ང་ཚོའི་གི་འགན་རེད། ང་ཚོའི་ལས་ཀ་རེད། དེ་འདྲའི་གི་ཁོ་རང་ཚོ་ནང་ཁུལ་གྱི་བསམ་ཚུལ་མ་མཐུན་པ་དང་རྙོག་དྲ་བྱུང་སྟེ་ཨ་ནི་འབྲེལ་བ་དེ་ཆད་པ་རེད་བསམ་སོང་། དེ་ཡིན་དུས་ཁོང་ད་དེ་གི་རྐྱེན་གྱིས་ཨ་ནི་ཁི་ལིན་ཊོན་དང་ཅང་ཙེ་མིན་བྱས་ཏེ་ཤུགས་རྐྱེན་བཟང་པོ་ཅིག་ལ་ཕྱིན་ཡོད་ཟེར་གི། སྐབས་དེ་དུས་དེའི་གནས་ཚུལ་བལྟས་པས་ནི་ཅིག་གི་ཤུགས་རྐྱེན་བཟང་པོ་ཞིག་ཐེབས་ཡོད་མ་རེད། ཡིན་ན་ཡང་ད་ཨ་མི་རི་ཀའི་གི་མུ་མཐུད་དེ་རྒྱ་བོད་ཞི་མོལ་ཐོག་ལ་ཨ་ནི་ཅིག་གི་དོ་སྣང་ཆེན་པོ་ཅིག་དང་རྒྱབ་སྐྱོར་ཆེན་པོ་ཅིག་བྱེད་དུས་ཁོང་ལོ་ཨ་ནི་ཕལ་ཆེར་2002ལ་ཡིན་པ་ཡིན་ན་ང་ཚོ་ འབྲེལ་བ་བསྐྱར་མཐུད་བྱེད་ཐུབ་ཡ་དེ་དེ་ཚོ་ལ་ཡ་ནུས་པ་ཤུགས་ཆེན་ཐེབས་ཡོད་རེད་བསམ་གྱི་འདུག་ཨ་མི་རི་ཀ་གིས་མུ་མཐུད་དེ་བོད་རྒྱ་ཞི་མོལ་ལ་ནི་རྒྱབ་སྐྱོར་དང་ཁུར་ཆེན་པོ་བླངས་པའི་གི་རྐྱེན་གྱིས་ནི་ང་ཚོ་2002་ལ་འབྲེལ་བ་མཐུད་ཐུབ་པ་ཅིག་ཡ། ཁོ་རང་ཚོ་གི་ཡ་ཨ་མི་རི་ཀའི་རྒྱབ་སྐྱོར་དེ་ཡང་ཆ་རྐྱེན་ཅིག་ཆགས་པ་རེད་བསམ་གྱི་འདུག་འབྲེལ་བ་མཐུད་ཐུབ་པ་དེ་ལ། ལགས་སོ་རྒན་ལགས། འདི་གཅིག་ནི་ད་ད་རང་རྒན་ལགས་ང་ཚོ་2002་ཀྱི་གནས་ཚུལ་དེ་སྒང་ལ་རང་རྒྱལ་ཡ་སླེབས་སོང་། ད་གང་ལྟར་རྒན་ལགས་ཀྱིས་སྤྱི་ལོ་2002་ནས་བྱས་བྱས་ནི་ད་སྐུ་ངོ་ལགས་དང་ད་ལྟ་སྐུ་ངོ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་གཙོ་བོ་གིས་ད་གང་ལྟར་བོད་ནང་ལོགས་ལ་ཐེངས་མ་དགུ་ཙམ་ཕེབས་འདུག་ད་རྒན་ལགས་ཀྱིས་འདི་ཚོ་གནས་ཚུལ་སྒང་ལ་ད་ཅིག་ཕྱིར་མིག་ཅིག་བལྟས་པ་ཡིན་ན། དེ་ཚོ་སྒང་ལ་ཅིག་གཟིགས་པ་ཡིན་ན། རྒན་ལགས་ཀྱིས་རྒན་ལགས་དང་རྒྱ་རི་བློ་གྲོས་རྒྱལ་མཚན་གཙོས་པའི་གི་སྐུ་ཚབ་རྣམ་པས་ཀྱིས་ད་གང་ལྟར་རྒྱ་ནག་ལ་རེ་འདུན་བཅངས་པ་ནང་བཞིན་གྱི་ཅིག་གྲུབ་འབྲས་འདྲ་བོ་ཅིག་བྱུང་བ་ཅིག་ལ་གཟིགས་ཀྱི་ཡོད་ན། ཡང་མིན་ན་རྒན་ལགས་ད་གང་ལྟར་འདི་སྒང་ལ་ད་དུང་ཡང་མུ་མཐུད་ནས་མ་འོངས་པ་ཅིག་འབྲེལ་བ་མཐུད་བྱས་ཅིག་འགྲོ་དགོས་ཡ་ཅིག་གཟིགས་ཀྱི་ཡོད་ན། ད་ངས་ང་རང་བསམ་ཚུལ་དེ་ད་གིན་ངས་གོང་དུ་ཞུས། ད་གིན་ང་ཚོ་བཀའ་མོལ་དང་པོ་ཡོང་དུས་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་དཀའ་རྙོག་སེལ་ཡ་དེ་གི་ཐབས་ལམ་དེ་རྒྱ་ནག་གཞུང་ལ་འབྲེལ་བ་བྱས་ཏེ་སྐད་ཆ་བཤད་དེ་ལམ་ཅིག་བཙལ་ཡ་བྱེད་པའི་ཚེ་ཐབས་ལམ་གཞན་དག་མེད་པ་བཟོ་ཅིག་རེད། ད་ཡིན་ན་ཡང་ཅིག་གི་ཡིན་ན་ཡང་ཅིག་གི་ང་ཚོའི་ཕྱོགས་ནས་རྒྱ་ནག་གཞུང་ལ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་རྒྱ་ནག་གཞུང་དང་རྒྱ་ནག་ལ་ཨ་ནི་ཅིག་གི་ཁེ་ཕན་ཆེ་བ་ཡོད་པ་ཅིག་གི་བཟོ་མ་ཐུབ་པ་ཡིན་ན། ཨ་ནི་ཁོ་རང་ཚོ་སྐད་ཆ་བཤད་རོགས་བྱེད་ཀྱི་མ་རེད་པ། ཁོ་རང་ཚོ་ལ་ཁེ་ཕན་མེད་པ་ཡིན་ན། རེད་རེད། ལགས་སོ་རེད། དེ་འདྲ་ཡིན་དུས་ཁོང་ཕྱོགས་གཅིག་ནས་ང་ཚོའི་ཕྱོགས་ནས་སྐད་ཆ་བཤད་ཀྱི་ཡིན་ཟེར་གྱི་ལངས་ཕྱོགས་དེ་མུ་མཐུད་དུ་གནས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཨ་ནི་ཅིག་གི་ང་ཚོ་མཉམ་དུ་ལ་ཨ་ནི་ཅིག་གི་ཁ་ཡོད་ལག་ཡོད་དང་ཨ་ནི་མིང་དོན་མཚུངས་པའི་གི་བཀའ་མོལ་ཅིག་གནང་གི་ཡོད་མ་རེད། གནང་གི་མེད་དུས་སྐོར་ལ་ད་ཁོ་རང་ཚོའི་ཕྱོགས་ནས་ཅིག་གི་ཁོ་རང་ཚོའི་ཕྱོགས་ནས་ད་བོད་ཀྱི་དཀའ་རྙོག་དེ་མ་སངས་པ་ཡིན་ན་ཁོང་ཚོ་ལ་ཁེ་ཕན་མེད་པ་ཞིག་བཟོ་ཡག་གི་ཨ་ནི་ཅིག་གི་ལས་འགུལ་ག་རེ་རྩོམ་དགོས་ཡིན་ན་ཡང་ང་ཚོས་རྩོམ་མ་ཐུབ་པ་ཡིན་ན། ཨ་ནི་ཞི་མོལ་དོན་ཕན་ལྡན་པ་ཅིག་ཡོང་ཡ་ཁག་པོ་ཅིག་རེད་བསམ་གྱི་འདུག་ལགས་སོ། དེ་འདྲ་ཡིན་དུས་ཁོང་ཕྱོགས་གཅིག་ནས་ད་བཀའ་མོལ་གནང་དགོས་རེད་ཟེར། ཕྱོགས་གཞན་དག་ཅིག་དེ་ང་རང་ཚོ་གི་ད་གང་ལྟར་ཞིག་གི་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་བཙལ་ཡ་དང་། ཨ་ནི་རྒྱ་རིགས་ནང་ནས་རྒྱབ་སྐྱོར་བཙལ་ཡ་དང་། ཨ་ནི་རྒྱ་ནག་གི་སྲིད་གཞུང་སྒང་ལ་བོད་ཀྱི་གནད་དོན་དེ་མ་སངས་རང་སངས་བྱེད་ཡ་གི་གནོན་ཤུགས་ཆེན་པོ་ཅིག་སྤྲད་མ་ཐུབ་པ་ཡིན་ན། ཨ་ནི་མིང་དོན་མཚུངས་པའི་ཞི་མོལ་ཡོང་ཡ་ཁག་པོ་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ངའི་བསམ་པ་ལ་ཅིག་གི་ང་ཚོའི་གི་ཞི་མོལ་བྱས་ཏེ་བོད་ཀྱི་དཀའ་རྙོག་སངས་ཡ་དེ་ལངས་ཕྱོགས་དེ་འགྲིག་ཏུ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟའི་གི་ཞི་ཅིན་ཕིང་གི་གནས་སྟངས་དབུ་ཁྲིད་འོག་ལ་ཨ་ནི་ཅིག་རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་དེ་དེ་འདྲ་བལྟས་པ་ཡིན་ན། ད་ལྟ་སྲིད་གཞུང་རྒྱ་ནག་གི་སྲིད་གཞུང་ད་ལྟའི་སྲིད་གཞུང་མཉམ་དུ་ལོ་ཨ་ནི་ཅིག་གི་དོན་ཕན་ལྡན་པའི་གི་འབྲེལ་བ་བྱས་ཏེ་ཞི་མོལ་ཅིག་ཡོང་ཡ་དེ་རེ་བ་ཁྱོན་ནས་མི་འདུག་བསམ་གྱི་འདུག་དེ་ག་རེ་རེད་ཟེར་ན་གསལ་པོ་མཐོང་གི་འདུག་པ། ད་ལྟའི་གི་རྒྱ་ནག་སྲིད་སྤྱི་བཏང་ང་རང་ཚོ་བོད་ཀྱི་གནད་དོན་ལ་ད་གིན་ངས་གོང་དུ་ཞུས་པ་བཞིན་བོད་ཀྱི་གནད་དོན་ལ་གཟིགས་པ་ཡིན་ན། རྒྱ་ནག་སྤྱི་ཡོངས་ནང་ལ་གུ་ཡངས་པོ་དང་ཡག་པོ་ཆགས་པ་ན་བོད་ཀྱི་གནད་དོན་ཐོག་ལ་ཡིན་ནའི་གུ་ཡངས་འགྲོ་གི་རེད། བོད་ཀྱི་གནད་དོན་ཐོག་ལ་ཡིན་ནའི་སྐད་ཆ་བཤད་ཡ་ཅིག་གོ་བ་ཅིག་ཤར་ཡོང་གི་འདུག་པ། ད་གནའ་དེང་མགོན་པོ་གི་མི་གསོད་ཁྲག་སྦྱོར་གྱི་གནད་དོན་རྗེས་ལ་བོད་ཐོག་ལ་ཡིན་ན་ཡང་འབྲེལ་བ་བྱེད་ཡག་གི་དང་བཀའ་མོལ་བཤད་ཡག་གོ་སྐབས་ཁྱོན་ནས་བྱུང་ཡོད་མ་རེད། རྒྱ་ནག་སྤྱི་ཡོངས་ལ་ཡིན་ན་ཡང་རྦད་དེ་ཞེ་པོ་ཅིག་མཁྲེགས་པོ་ཆགས་པ་རེད་བ། དེ་འདྲ་ཡིན་དུས་སྐོར་ལ་ རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་དེ་ལ་བལྟས་ཅིག་དེ་གནད་འགག་ཆགས་ཀྱི་འདུག་དེ་འདྲ་ཡིན་ཚེ་ད་ལྟའི་གི་འགོ་ཁྲིད་ཞི་ཅིན་ཕིང་གི་འོག་ལ་རྒྱ་ནག་ནང་ལ་ག་འདྲ་ག་རེ་བྱེད་ཀྱི་འདུག་དང་། ཤིན་ཅང་ནང་ལ། ཤར་ཏུར་ཀི་སི་ཐན་ནང་ལ་ག་འདྲ་ཞིག་བྱེད་ཀྱི་འདུག་དང་། ཧོང་ཀོང་སྐོར་ལ་ག་འདྲ་ཞིག་བྱེད་ཀྱི་འདུག་དང་། ཐའེ་ཝན་སྐོར་ལ་འཛིན་པའི་སྲིད་ཇུས་དེ་སྐོར་ལ་ག་འདྲ་ཞིག་བྱེད་ཀྱི་འདུག་ཅེས་བལྟས་པ་ཡིན་ན། ད་ལྟ་སྲིད་གཞུང་དེ་མཉམ་དུ་ལ་ང་ཚོས་སྐད་ཆ་བཤད་ཡག་གི་རེ་བ་འདྲ་བྱེད་བསྡད་པ་ཡིན་ན་རེ་བ་དེ་སྟོང་པ་ཡིན་པ་དེ་གསལ་པོ་ཞེ་པོ་ཞིག་རེད་བ། དེ་ཡིན་དུས་ཁོང་ལ་ད་ལྟའི་གནས་སྐབས་ལ་ངའི་བསམ་པ་ལ། ང་རང་ཚོའི་གི་ནུས་པ་ཡོད་པ་གང་ག་སྤུངས་ཏེ། ད་གང་ལྟར་ཅིག་གི་རྒྱ་རིགས་ཨ་ནི་ཅིག་གི་ཤེས་ཡོན་ཅན་དང་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་ཐུགས་སྣང་གནང་མཁན་དང་ཨ་ནི་ཧོང་ཀོང་དང་ཨ་ནི་ཅིག་གི་ཝུའི་གུར་དང་ཨ་ནི་ཐའེ་ཝན་དང་ཨ་ནི་སྤྱིར་བཏང་རྒྱལ་སྤྱིའི་ནང་ལ་ད་དེང་སང་རྒྱ་ནག་སྐོར་ལ་མཐོང་ཚུལ་དེ་ཅིག་གི་འགྱུར་བ་ཆེན་པོ་ཅིག་ཕྱིན་ཏེ། ད་རྒྱ་ནག་དེ་ཨ་ནི་ཅིག་གི་ཉེན་ཁ་ཅིག་དང་ཨ་ནི་ཅིག་གི་ཉེན་ཁ་ཅིག་ལ་ངོས་འཛིན་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་གོང་ནོ། ད་དེ་ཚོ་ཚང་མའི་མཉམ་དུ་ལ་ནུས་པ་གཉིས་སྤུངས་ནུས་པ་གཅིག་ཏུ་སྤུངས་ཏེ་ཨ་ནི་རྒྱ་ནག་ནང་ལ་ཨ་ནི་འགྱུར་བ་ཆེན་པོ་ཅིག་ཡོང་ཡག་གི་ང་ཚོས་འབད་བརྩོན་བྱེད་དགོས་རེད་བསམ་འདུག་ནམ་ཞིག་རྒྱ་ནག་ནང་ལ་ཨ་ནི་ཅིག་འགྱུར་བ་ཆེན་པོ་ཅིག་ཕྱིན་ཏེ། དབུ་ཁྲིད་སྲིད་གཞུང་གསར་པ་དང་ཨ་ནི་ཅིག་གི་དབུ་ཁྲིད་སྲིད་གཞུང་གསར་པ་རྒྱུ་མཚན་བཤད་ས་ཡོད་པ་དང་ཨ་ནི་ཅིག་གི་དྲང་བདེན་ལ་ཨ་ནི་ཆ་འཇོག་བྱེད་མཁན་དང་དེ་འདྲའི་གི་དབུ་ཁྲིད་ཅིག་སླེབས་པ་ཡིན་ན་ཡང་ཞི་མོལ་བྱེད་ཡག་གི་གོ་སྐབས་ཅིག་ཤར་ཡོང་གི་རེད་བསམ་གྱི་འདུག་ཙང་ད་ལྟའི་གནས་སྐབས་འོག་ལ་ད་ལྟའི་གི་རྒྱ་ནག་སྲིད་གཞུང་འོག་ལ་གྲོས་མོལ་ཡོང་ཡ་དེ་ངས་ཞེ་དྲག་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་ལགས་སོ་རྒན་ལགས། རྒན་ལགས་ཀྱིས་དེ་སྒང་ལ་གནད་འགག་ཅིག་གསུངས་སོང་། ཨ་ནི་རྒན་ལགས་ད་ངེད་ཀྱི་གོང་གི་དྲི་བ་འདི་དང་རྒན་ལགས་ཀྱིས་སྤྱིར་བཏང་ད་བཀའ་མོལ་གསུངས་ཚར་སོང་། ཡིན་ནའི་ངས་ད་ག་རང་སྒང་ལ་རྒན་ལགས་བཀའ་འདྲི་ད་ག་རང་ཞུ་གི་ཡིན། ད་གང་ལྟར་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ནས་ད་གང་ལྟར་རྒྱ་ནག་གི་དཔོན་རིགས་བཞི་ཅིག་ད་གང་ལྟར་ཏེང་ཞའོ་ཕིང་ཅང་ཙེ་མིན་ཨ་ནི་ཧུའུ་ཅིན་ཐའོ་ཞི་ཅིན་ཕིང་དེ་འདྲའི་གི་ད་གང་ལྟར་དབུ་ཁྲིད་མི་རབས་བཞི་གི་ཐོག་ནས་ད་གང་ལྟར་བོད་ཀྱི་གནས་ཚུལ་ཐོག་ལ་ཅིག་གྲོས་མོལ་བྱས་ཡིན་ན་རེད། ཐག་གཅོད་བྱས་ཡ་འདི་ལམ་ཁ་ཅིག་འགྲོ་ཡོད་རེད། ཡིན་ན་ཡང་ད་གང་ལྟར་2021གི་སྤྱི་ཟླ་5པའི་གི་ཚེས་21གི་ད་ལྟ་རྒྱ་ནག་གི་ཨ་ནི་རྒྱབ་ཤ་དཀར་པོ་དེབ་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ད་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་དང་དེ་ཚོའི་ཐོག་ལ་ཡང་སྐྱོན་བརྗོད་དེ་ཚོ་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཞིག་ཡིན་དུས་ད་རྒན་ལགས་ཀྱིས་ཅིག་སྐུ་ཚེ་ནང་གི་ཅིག་གནད་འགག་མང་ང་ཅིག་ད་གང་ལྟར་བོད་རྒྱ་འབྲེལ་མོལ་དང་དེ་གང་ཅིག་བཏང་གནང་ཡོད་རེད། དེ་ཡིན་དུས་མ་འོངས་པའི་བོད་རྒྱ་འབྲེལ་མོལ་ལབ་ན་རེད། མ་འོངས་པའི་བོད་ཀྱི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ལ་རྒན་ལགས་དགོངས་པ་བཞེས་སྟངས་ག་འདྲ་ཞིག་འདྲ་བོ་ཞིག་ཡོད་ན། ང་ནི་རེ་བ་ཆེན་པོ་ཡོད། ལགས་སོ། རེ་བ་ཆེན་པོ་ཡོད་དགོས་རྒྱུ་མཚན་དེ། ད་གནད་དོན་བོད་ཀྱི་གནད་དོན་སུ་འདྲ་ཅིག་ཡིན་པ་ཡིན་ནའི་ཕྱོགས་འདྲ་མི་འདྲ་ནས་བལྟས་ཡ་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ནི་ང་ཚོ་བོད་ཀྱི་གནད་དོན་དེ་ད་ལྟ་ཡིན་ནའི་ང་ཚོ་སངས་ཐུབ་ཡོད་མ་རེད་པ། དེ་ལྟ་ཕྱོགས་གཅིག་རེད། ལགས་སོ་རྒན་ལགས། ད་ལྟ་ཕྱོགས་གཞན་དག་གཅིག་ནས་གཟིགས་པ་ཡིན་ན། ད་ལྟ་གུང་ཁྲན་ཏང་གི་གཞུང་དེ་འཛམ་བུ་གླིང་ནང་ལོ་གདུག་རྩུབ་ཆེ་ཤོས་ཤིག་གི་གཞུང་ཆགས་བསྡད་ཡོད་རེད། ནུས་པ་ཆེ་ཤོས་ཤིག་གི་གཞུང་ཆགས་བསྡད་ཡོད་རེད། སྟོབས་ཤུགས་ཆེ་ཤོས་ཤིག་གི་གཞུང་ཆགས་བསྡད་ཡོད་རེད། གཞུང་དེ་གི་ད་དེང་སང་མི་ལོ་70རིང་ག་མི་ལོ་70རིང་ག་ལ་བོད་ཀྱི་གནད་དོན་ཟེར་ཡ་དེ་མཐོང་ཡ་མེད་པ། གོ་ཡ་མེད་པ། ནག་བསུབ་བཏང་དགོས་བསམ་སྟེ་ལོ་70ཐམ་པ་འབད་བརྩོན་བྱས་ཡོད་པ་རེད། ལགས་སོ་རྒན་ལགས། ག་པར་སླེབས་ཤག་ག་པར་སླེབས་ཤག་ཁོང་ཚོ་དེ། དེ་གདུག་རྩུབ་ཅན་དང་ནུས་པ་ཅན་གཞུང་དེ་འདྲ་ཅིག་གི་ལོ་70ཐམ་པ་འབད་ཐབས་ཤེས་ཡོད་དགུ་བཅུ་དྲུག་བྱས་ཏེ་འབད་བརྩོན་བྱས་བྱས་པ་དེ་འགྲུབ་ཐུབ་ཡོད་མ་རེད་པ། རེད། བྱུང་ཡོད་མ་རེད། ད་ལྟ་ཡིན་ནའི་བོད་དེ་བོད་ཀྱི་གནད་དོན་དེ་ད་གསོན་པོ་བྱས་ཏེ་བསྡད་ཡོད་རེད་པ། དེ་ག་རེ་བསྟན་གྱི་འདུག་ཟེར་ན། བོད་པའི་གི་བདེན་པའི་འཐབ་རྩོད་ཀྱི་ནུས་པ་དེ་ག་ཚོད་ཡོད་པ་དེ་ཡང་གསལ་པོ་རེད་བསམ་གྱི་འདུག་དེ་ཚོ་ནི་གཙོ་བོ་དེ་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་གི་ཨ་ནི་གཅིག་གི་སེམས་ཤུགས་དང་ལྷག་བསམ། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ནི་ང་ཚོ་བཙན་བྱོལ་བོད་མི་ཚོ་གི་ཡིན་ན་ཡང་བདེན་པའི་འཐབ་རྩོད་དེ་ནམ་ཡང་བློས་མ་བཏང་པ་བྱས་ཏེ་དེ་གི་ཉར་ཐུབ་པ་དེ། དེ་འདྲ་ཡིན་དུས་ཁོང་རང་མངོན་གསལ་དོད་པོ་ཞེ་པོ་ཅིག་ཡོད། ག་རེ་ཆགས་ཡོད་རེད་ཟེར་གསལ་པོ་ཞེ་པོ་ཅིག་བོད་པའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ལེའུ་མཐའ་མ་དེ་ཁྱོན་ནས་བྲིས་ཡོད་མ་རེད། ད་ལྟ་བྲིས་ཡ་བསྡད་དེ་ཡོད་རེད། ལགས་སོ་རྒན་ལགས། ཨ་ནི་ང་རང་ཚོ་ཚང་མའི་གི་ཁྱེད་རང་ངས་དེ་ནང་བཞིན་ད་བོད་མི་མི་རེ་ངོ་རེ་དང་ནི་ཅིག་ལོ་གཞོན་པ་ལོ་རྒན་པ་ང་རང་ཚོ་ཚང་མའི་གི་ཨ་ནི་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་མཐའ་མ་དེ་ལེའུ་མཐའ་མ་དེ་ག་འདྲ་ཞིག་ཆགས་དང་མ་ཆགས་དང་ང་རང་ཚོ་ཚང་མའི་གི་ལག་པ་ནང་ལ་ཡོད་རེད། དེ་ཡིན་ཙང་ང་ཚོ་ལེའུ་མཐའ་མ་དེ་གི་འབྲི་མཁན་གྱི་རྩོམ་པ་པོ་ཡང་ང་རང་ཚོ་མི་རེ་ངོ་རེ་ཆགས་ཡོད་རེད། ང་རང་ཚོ་གི་འགན་དེ་ང་རང་ཚོ་གི་ཡག་པོ་དེ་འཁྱེར་བ་ཡིན་ན་ཨ་ནི་བོད་མི་གི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་མཐའ་མ་ལེའུ་མཐའ་མ་དེ་འབྲི་མཁན་གྱི་རྩོམ་པ་པོ་ང་ཚོ་ཆགས་ཡག་གི་གོ་སྐབས་དེ་ཡོད་རེད། ལགས་སོ་རྒན་ལགས། དེ་འདྲ་ཡིན་དུས་ཁོང་ངའི་བསམ་པ་ལ་ཅིག་གི་ད་ལྟའི་གི་བོད་པའི་གནད་དོན་དེ་ལ་གཟིགས་པ་ཡིན་ན། ད་རྒྱ་ནག་ཀྲུང་དབྱང་སྲིད་གཞུང་དེ་སྟོབས་ཤུགས་དང་དབང་ཆ་དང་དེ་ཞེ་པོ་ཅིག་ཡོད་རེད་ས། ཡིན་ན་ཡང་བོད་པའི་གི་བདེན་མཐའ་དེ་གནས་ཐུབ་ཀྱི་མི་འདུག་པ། བསུབ་ཐུབ་ཀྱི་མི་འདུག་པ། དེ་འདྲ་ཡིན་དུས་ཁོང་གཅིག་གི་བདེན་པ་དེ་ཡུན་ག་ཚད་རིང་པོ་ཕྱིན་པ་ཡིན་པ་ཡིན་ན་ཡང་ཁོ་མར་ཉམས་ཀྱི་མ་རེད་བསམ་གི། ད་ལྟ་ང་རང་ཚོ་གི་སྤུན་ཟླ་ཆེ་བོད་པའི་ལོ་རྒྱུས་རང་བལྟས་པ་ཡིན་ན་1960 1970དེ་འདྲ་ནང་ལ་ཕྱི་རྒྱལ་གྱི་ང་རང་ཚོ་གྲོགས་པོ་དེ་ཚོ་གིས་ཨ་ནི་ང་ཚོ་བོད་པ་ཚོ་དང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་དང་ཤ་ཚ་བྱས་ཏེ་བོད་ཀྱི་གནད་དོན་དེ་ད་ཚར་བ་རེད། ཚར་བ་རེད། ཡིན་ན་ཡང་2021ལོ་ལ་ད་ལྟ་གསོན་པོ་ག་ཚད་གནས་ཏེ་བཞག་དེ་འདྲ་ཡིན་དུས་ང་རང་ཚོ་གི་བོད་པའི་གི་གནད་དོན་དང་བོད་པའི་གི་རྩ་དོན་དེ་ང་རང་ཚོ་བོད་པ་རང་གིས་བློས་མ་བཏང་བ་ཡིན་ན་སུ་གང་ཅིག་གིས་དེ་མེད་པ་བཟོ་ཐུབ་ཀྱི་མ་རེད། རྒྱ་མི་གུང་ཁྲན་ཏང་གིས་དེ་མེད་པ་བཟོ་ཐུབ་ཀྱི་མ་རེད། རྒྱལ་སྤྱི་གི་མཚམས་མཚམས་དོ་སྣང་ཡོད་པ་སུ་འདྲ་མཚམས་མཚམས་དོ་སྣང་མེད་པ་སུ་འདྲ་ཅིག་གནང་པ་ཡིན་ན་ཡང་སུ་མེད་པ་བཟོ་ཐུབ་ཀྱི་མ་རེད། ང་རང་ཚོ་བོད་མི་ཚོ་གིས་ད་ང་རང་ཚོ་རྩ་དོན་ལ་བརྩེ་དུང་དང་ཡིད་ཆེས་དང་ཨ་ནི་ཅིག་གི་སེམས་ཤུགས་བྱེད་ཡ་དེ་བཞག་པའི་ཉིན་མོ་དེ་ལ་བདེན་པའི་འཐབ་རྩོད་དེ་མེད་པ་ཆགས་ཀྱི་རེད། དེ་མ་བྱས་པ་ཡིན་ན་དེ་བོད་པའི་བདེན་པའི་གི་འཐབ་རྩོད་ཀྱི་ནུས་པ་དང་ནུས་པ་དེ་སུ་གང་ཅིག་གིས་བསུབ་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་བོད་པ་མི་རེ་ངོ་རེ་ལ་བོད་པའི་གི་རང་དབང་འཐབ་རྩོད་ཀྱི་ལེའུ་མཐའ་མ་བྲི་ཡ་དེ་ང་རང་ཚོ་ཚང་མས་མཉམ་དུ་བྲི་ཡ་གི་གོ་སྐབས་ཡོད་རེད། ང་རང་ཚོ་ཚང་མ་དེ་ལེའུ་མཐའ་མ་བྲི་མཁན་གྱི་རྩོམ་པ་པོ་དེ་ཆགས་བསྡད་ཡོད་རེད། དེ་གི་ལབ་ཡ་རྒྱུ་མཚན་དེ་ཡིན་མེད། ལགས་སོ་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ད་རྒན་ལགས་ང་གཉིས་ཀྱི་རྒྱུན་ལྡན་གྱི་ཅིག་བཀའ་འདྲི་ཞུ་ཡ་དེ་རྒན་ལགས་གྲུབ་སོང་། ཨ་ནི་ད་རྒན་ལགས་ང་གཉིས་རྒན་ལགས་ང་ཚོ་གི་གོང་ལ་གྲོས་མོལ་ཞུ་བ་ནང་བཞིན་རེད། རྒན་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཅིག་ཕྱག་ལས་གལ་ཆེ་ཡ་དང་གནད་འགག་དེ་འདྲའི་རྐྱང་རྐྱང་གནང་སྟེ་ཅིག་གནང་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་རྒན་ལགས་ཐུགས་རྗེ་ཆེ་ཞུ་ཡ་དང་། མཐའ་མ་དེ་ལ་ད་གང་ལྟར་ཅིག་རྒན་ལགས་ཀྱིས་ད་གང་ལྟར་ལེ་ཚན་འདི་བརྒྱུད་བྱས་ད་གང་ལྟར་ཅིག་མི་རབས་གསར་བ་ལབ་ན་རེད། གཞོན་སྐྱེས་ཚོ་ལ་ད་གང་ལྟར་བཀའ་སློབ་ཅིག་བསླབ་སྟོན་ཞིག་གནང་རོགས་བྱེད་ཞུ་ཡིན། ད་སློབ་སྟོན་ཟེར་ན་རེད། ད་གང་ལྟར་ངས་ཞུ་ཡ་དེ་ད་གཞི་གོང་དུ་ཞུས་པ་དེ་རེད། ད་ ད་ཅི་ངས་དེ་ཞུས་པ་དེ་རེད། ངས་དེ་ཅིག་ང་དངོས་གནས་ཅིག་གི་བོད་མི་གི་རྩ་དོན་དེ་ཨ་ནི་ཅིག་གི་རེ་བ་ཆེན་པོ་བྱས་ཏེ་བྱེད་ཡག་གི་དུས་ཚོད་བསྐྱར་དུ་ཞིག་ཤར་ཡོང་གི་འདུག་བསམ་གྱི་འདུག་རྒྱལ་སྤྱིའི་གི་གནས་ཚུལ་དེར་བལྟས། ཨ་ནི་རྒྱ་ནག་གི་གནས་སྟངས་ལ་བལྟས་པ་ཡིན་ན་ཡང་། ཕྱི་ནས་བལྟས་པ་ཡིན་ན་རྒྱ་ནག་དེ་ཞེ་པོ་ཅིག་གི་ཡར་རྒྱས་ཕྱིན་ཤེས་པ། སྟོབས་ཤུགས་ཆེན་པོ་ནུས་པ་ལྡན་པ་ཞེ་པོ་ཅིག་ཡིན་པ་སོགས་ཅིག་གི་ཕྱི་ནས་བལྟས་ན་དེ་འདྲ་ཅིག་མཐོང་གི་ཡོད་རེད་ཟེར། ཡིན་ན་ཡང་ནང་ལོགས་ཁོ་རང་ཚོ་རྙོག་དྲ་ག་ཚོད་ཡོད་པ། ནང་ཁུལ་ཁོང་ཚོ་ཅིག་གི་བསམ་ཚུལ་བསམ་བློ་མ་མཐུན་པ་དང་། ཨ་ནི་ཅིག་གི་དབང་ཆ་གི་རྩོད་པ་དང་། མ་འོངས་རྒྱ་ནག་གི་ཕྱོགས་ག་པར་འགྲོ་གི་ཡིན་ན། དེ་འདྲའི་གི་མ་མཐུན་པ་དེ་ཞེ་པོ་ཞིག་གི་ཡོད་པ་དེ་ད་གསལ་པོ་ཞེ་པོ་ཞིག་རེད་ཤག་བསམ་གྱི་འདུག་དེ་འདྲ་ཡིན་ཙང་ཅིག་གི་དབང་ཆ་གཅིག་སྡུད་ཀྱི་གཞུང་དང་སྒྲིག་འཛུགས་དེ་ཚོ་ད་ལྟ་རང་ཞེ་པོ་ཅིག་ཡིན་མདོག་ཁ་པོ་ཅིག་བསྡད་པ་ཡིན་ན། གནས་ཚུལ་ཆུང་ཆུང་ཅིག་གི་ཐོག་ནས་འབུ་ལུས་ཡག་གི་དེ་འདྲ་ཡོང་གི་འདུག་པ། ང་ཚོ་ཅིག་འཛམ་བུ་གླིང་ལ་ག་པར་ཡིན་ན་ཡང་མཐོང་སོང་བ་མེད། ག་ས་མཐོང་ཡག་འདུག་པ། དེ་འདྲ་ཡིན་དུས་ཁོ་ལ་རྒྱ་ནག་དེ་ཅིག་གི་བྱས་ཙང་ཀ་དེ་འདྲ་ཡིན་དུས་ཁོ་ལ་ང་རང་ཚོ་གི་བོད་ཀྱི་གནད་དོན་དེ་ད་ཅིག་གི་ལོ་70་ཐམ་པ་རྒྱ་མི་གིས་བཙན་འཛུལ་བྱས་ཏེ་ལོ་70་ཐམ་པ་འགྲོ་གི་ཡོད་རེད་ཙང་། ཡིན་ན་ཡང་བོད་ཀྱི་གནད་དོན་དེ་དེང་སང་འཛིན་ན་འཛམ་བུ་གླིང་ནང་ལ་ཡང་དོ་སྣང་ཆེ་བའི་བྱེད་དུས། དོ་སྣང་ཆེ་རུ་ཕྱིན་པའི་གི་དུས་ཚོད་ཅིག་ཆགས་ཀྱི་འདུག་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་དགུང་ལོ་དེ་བགྲེས་པོ་རེད། ད་དགུང་ལོ་85། ད་ལོ་86་ལ་ཕེབས་ཡོད་རེད། ཡིན་ན་ཡང་སྐུ་གཟུགས་ཐང་ཐག་ཆོད། ཐང་ཐག་ཆོད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་གི་བོད་མི་ཚོ་ལ་ད་ཅིག་གི་དགུང་ལོ་100་ལྷག་ཙམ་ཅིག་གི་བཞུགས་ཀྱི་ཡིན་ཟེར་ཏེ། ཨ་ནི་ཅིག་གི་བཀའ་སློབ་ཕེབས་ཡོད་རེད་པ། དེ་འདྲ་ཡིན་དུས་ཁོང་ལ་ང་ཚོ་ཅིག་གི་བོད་མི་ཚོ་གི་ད་ལྟའི་དུས་ཚོད་ལ་རེ་བ་ཅིག་ཆེན་པོ་བྱེད་ཡ་ཅིག་དང་། ཨ་ནི་ཅིག་ང་རང་ཚོ་གི་ད་ལས་འགུལ་ག་ཚད་མང་མང་ཅིག་བརྩམས་ཏེ། ཨ་ནི་རང་དབང་འཐབ་རྩོད་ནང་ལ་ཤུགས་ག་ཚད་རྒྱབ་ཐུབ་ཐུབ་ཅིག་རྒྱག་ཡ་གི་དུས་ཚོད་དེ་སླེབས་ཤག་པ་ཟེར། དཔའ་ཞུམ་དགོས་ཡ་དང་། སེམས་ཤུགས་ཆག་དགོས་ཡ་གནས་ཚུལ་རྩ་བ་ཉིད་ནས་རྩ་བ་ཉིད་ནས་ཆགས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོ་རང་ངའི་གི་ཅིག་གི་ང་དེ་གི་ཅིག་གི་བོད་ནང་ལ་ཡིན་ནའི་རེད། བོད་ཕྱི་ལ་ཡིན་ནའི་རེད། བོད་མིའི་ནང་ལ་སེམས་ཤུགས་ཆག་གི་འདུག་ཟེར་དེ་འདྲའི་ང་མཐོང་ཚུལ་ཡོང་གི་མི་འདུག་མཐོང་ཚུལ་ཡོང་གི་མི་འདུག་ད་ག་རེ་དགོས་ཀྱི་འདུག་ཟེར་ན། ང་རང་ཚོ་ལ་དངོས་གནས་ཅིག་གི་ང་རང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་བྱེད་པའི་དེའི་ཐོག་ལ་ཆབ་སྲིད་ཀྱི་འཐབ་རྩོད་དེ་གི་གནས་ཚད་དེ་མཐོ་རུ་བཏང་ཡ་མང་པོ་ཞེ་པོ་ཅིག་བསྡད་ཤག་བསམ་གྱི་འདུག་མཐོ་རུ། དེ་ལ་གཙོ་བོ་གཙོ་བོ་ཅིག་ང་རང་ཚོ་བོད་མི་ནང་ལ་ཆབ་སྲིད་ཀྱི་གནད་དོན་དང་ཐབས་ལམ་ཐོག་ལ་ང་རང་ཚོ་གི་ཅིག་གི་གོ་བསྡུར་བྱེད་ཡ་དང་། བསམ་ཚུལ་ཅིག་གི་ཕན་ཚུན་གཅིག་གཅིག་གཅིག་ལ་བསམ་ཚུལ་ཅིག་གི་བསམ་ཚུལ་འདྲ་མི་འདྲ་ཐོག་ལ་བགྲོ་གླེང་བྱེད་ཡ་དང་གོ་བསྡུར་བྱེད་ཡ་དེ་དེ་འདྲའི་གི་གོམས་གཤིས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར། ཨ་ནི་ཅིག་གི་བགྲོ་གླེང་བྱེད་ཡ་གི་ཁལ་ཅར་ཅིག་དགོས་རེད་པ། རིག་གཞུང་ཅིག་ཨ་ནི་དེ་གནད་འགག་ཞེ་པོ་ཅིག་མཐོང་གི་འདུག་ལམ་སང་ཅིག་གི་བསམ་ཚུལ་ཅིག་ཏོག་ཙམ་མ་མཐུན་པ་ཡིན་ན། ཨ་ནི་ལམ་སང་དེ་ཅིག་གི་སྒེར་གཅིག་གཅིག་དགའ་མ་དགའ་སོགས་ཀྱི་ཆགས་ཡག་གི་གནས་ཚུལ་དེ་འདྲ་བྱུང་པ་ཡིན་ན། དེ་ཅིག་གི་ཆབ་སྲིད་ཀྱི་བགྲོ་གླེང་བྱེད་ཡག་གི་གོམས་གཤིས་དང་རིག་གཞུང་མེད་པའི་རྟགས་མཚན་རེད་ཟེར་ཡན་དག་གང་གང་མ་རེད། དེ་ཡིན་ཙང་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཅིག་གི་བསམ་བློ་ཅིག་གི་གུ་ཡངས་རེད། རྒྱ་ཆེ་རེད། བཏང་ཡ་དེ་དང་ཨ་ནི་ཅིག་གི་ག་རེ་ཡིན་པ་ཡིན་ནའི་གོ་བསྡུར་མང་ཙམ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གཉིས་པ་ཅིག་ལ་ ང་རང་ཚོ་གི་ལས་འགུལ་དང་ལས་འགུལ་ག་རེ་རྩོམ་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་རེད། དེ་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་ལས་ཀ་བྱས་དེ་གལ་ཆེན་པོ་ཅིག་འཆར་གཞི་ལྡན་པའི་ཐོག་ནས་ཟེར་གོ་ལོ། ཅིག་གི་མི་ཁ་ཤས་ཅིག་གིས་ཐག་བཅད་དེ། མགྱོགས་པོ་མགྱོགས་པོ་ཐག་བཅད་དེ་ཨ་ནི་ལམ་སང་དེ་ག་ལ་མཆོང་འགྲོ་ཡ་དེ་མེད་པ་ཅིག་ཨ་ལས་དང་པོ་ནང་ཁུལ་ལ་གོ་བསྡུར་མང་པོ་ཅིག་བྱས། མི་གང་མང་མང་ཅིག་གི་བསམ་ཚུལ་ཡར་བསྡུ། གོ་བསྡུར་ཡག་པོ་བྱས། ཨ་ནི་མང་བ་གི་འདོད་པ་ཡོད་པ་ཅིག་ག་ལ་བབས་དུས་སྐོར་ལ་ད་དེ་ལག་ལེན་ག་འདྲ་སེ་བཏང་གི་ཡིན་པ། གོམ་པ་དང་པོ་ག་རེ་ཡིན་པ། གོམ་པ་གཉིས་པ་ག་རེ་ཡིན་པ། གོམ་པ་གསུམ་པ་ག་རེ་ཡིན་པ། ཨ་ནི་སུས་གི་གོམ་པ་དང་པོ་དེ་ལ་སུས་གི་ག་རེ་བྱེད་ཀྱི་རེད། གོམ་པ་གཉིས་པ་དེ་ལ་སུས་གི་ག་རེ་བྱེད་ཀྱི་རེད། དེ་ཚོ་ཚང་མ་གཏན་འབེབས་བྱས་ཏེ་ལས་ཀ་བྱེད་ཡ་དེ། འཆར་གཞི་ལྡན་པའི་ལས་ཀ་བྱེད་ཡ་དེ། Systematic approach། དེ་འདྲ་བྱེད་ཡ་དེ་ཚོ་ང་ཚོའི་གི་ད་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ལས་འགུལ་དེ་ཨ་ནི་ཅིག་གི་སྤུས་ཚད་དེ་དང་གནས་ཚད་དེ་ཡར་རྒྱས་བཏང་ཡ་གི་ང་ཚོ་ལས་ཀ་མང་པོ་ཞིག་བྱེད་ཡ་འདུག་བསམ་གྱི་འདུག་ལགས་སོ། རྒན་ལགས་ཐུགས་རྗེ་ཆེ། རྒན་ལགས་ཀྱིས་དེ་རིང་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་མ་ཟིན་ཙམ་ཅིག་གནང་བ་ལ་རྒན་ལགས་ཐུགས་རྗེ་ཆེ། ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ།